ལོངས་སྐུ་དེ་ནི་ངེས་པ་ལྔ་ལྡན་ཡོད་རེད། ཁོ་ད་ལྟ་ནང་རྟགས་ཤུགས་ཚུལ་ལས། ནང་རྟགས་ཤུགས། ག་ད་ནང་རྟགས་ཐ་ཤུགས་ཅིག་ལས་རེད་བ། རྣལ་འབྱོར་མ་ལ་ཅིག་བང་ཡིན་རེད་བ། འོ་དེ་འདྲ་དེ་དེང་གི་མི་འདུག་བསམ་དྲན་དགོས་རེད། འོ་དེ་དེ་མ་རེད། ཆ་ཡི་ལུས་ཡིན་པའི་ཆ་ནས་རྣམ་པ་ཅི་ཐེངས་འགྲིག་ཡོད་རེད། རྣམ་པ་ཐམས་ཅད་དུ་འགྲོ་དགོས་མ་རེད། འདྲ་བ། འོ་དེ་རེད། སྤྱིར་བཏང་དེ་དེའི་གོ་ཆོད་ཡོད་རེད། འོ་དེ། ད་དེ་ནས་སྐྱེ་བ་19་ལམ། སྐྱེ་བ་19་ཚེ་ལམ་ཁྱེར་བྱས། དེ་ལམ་ཁྱེར་གཙོ། འོ་བསྐྱེད་རིམ་གྱི་གཙོ་བོ་ལམ་ཁྱེར་རྣམ་པ་གསུམ་དེ་རེད། དེ་ནས་བསྐྱེད་རིམ་དང་དཔེར་ན་སྲུང་འཁོར་བསྒོམ་པ་དང་བཟླས་པ་དང་། དེ་ནས་བསྟོད་པ་བྱས་དེ་བ་ནོ། སྐྱེ་ཤི་བར་དོ་སོགས་རྣམ་པ་ཐོན་གྱི་མི་འདུག་ཨ། བསྐྱེད་རིམ་མ་རེད་ཟེར་ན་བསྐྱེད་རིམ་མ་ཡིན་ཟེར་གྱི་དགོས་རེད། དངོས་གནས་བྱས་ན་བསྐྱེད་རིམ་མ་རེད། བསྐྱེད་རིམ་གྱི་འཁོར་ཡིན། ཡན་ལག་ཡིན། བསྐྱེད་རིམ་ཡན་ལག་དང་བཅས་པ་བསྒོམ་པ་ལ་དབང་རུ་བྱ་གསུངས་ཀྱི་འདུག་བ། ལམ་ཡན་ལག་དང་བཅས་པ་ལ་འོ་དེ་ཡོད་རེད། དེ་ཡིན་ན་བརྟག་དཔྱད་གཏོང་དུས་ཡང་ཁ་ཤས་དེ་ལོ་མི་ཐུབ་མཁན་ཡོད་རེད་བ། འོ་དེ། བསྐྱེད་རིམ་ཡིན་ན་སྐྱེ་ཤི་བར་དོ་གསུམ་གང་རུང་དང་རྣམ་པ་ཐོན་པས་ཁྱབ་ཟེར་གྱི་རེད་ད། མདོར་བསྡུས་ན། འོ་ན་སྲུང་འཁོར་བསྒོམ་པ་ལ་སོགས་པ། འོ་དེ་ནས་ག་ས་རྩོད་དུ་བྱས་ན་རང་གི་ལུས་ཀྱི་དམར་ཁྲིག་ཁྲིག་གི་རྟགས་དང་ཧོང་དེ་ལྟ་བུ་ཡང་སྐོར་ལ་མ་དུ་མ་ཚད་རྩོད་དུ་ཟེར་གྱི་རེད། མཛད་པ་དེ་ནས་པ། འོ་དེ་ཚོ་དེ་ནས་སྐྱེ་ཤི་བར་དོ་གསུམ་གང་རུང་རྣམ་པ་ཐོན་གྱི་མི་འདུག་ཨ། དེ་བསྐྱེད་རིམ་མ་རེད་པས་ཟེར་ན་བསྐྱེད་རིམ་མ་ཡིན་ཟེར་གྱི་རེད། བསྐྱེད་རིམ་གྱི་ཡན་ལག་ཡིན། ལམ་བསྐྱེད་རིམ་ཡན་ལག་དང་བཅས་པ་བསྒོམ་པ་ལ་དབང་རུ་བྱས་ཟེར་གྱི་འདུག་ཨ། བྱས་ཙང་ཡན་ལག་དེ་ཡན་ལག་ཡིན་ན་དེ་ཡིན་པས་ཁྱབ་ཀྱི་མ་རེད་བ། བུམ་པ་ཆུ་དུ་བུམ་པ་མ་རེད་བ། བུམ་པ་བཞག་རེ་གང་ག་ཆུ་དུ་གང་ག་བཞག་དགོས་རེད་བ། དེ་ང་རང་ཚོ་ལྟ་ཚུལ་དང་དེ་རེད། དེ་ནང་བཞིན་རེད། བུམ་པ་ཟེར་ཏོ་དེ་ཚོ་ཚོད་ནང་བཞིན་རེད་བ་ཟེར་གྱི་རེད་བ། འོ་ན་བུམ་པ་ཞེས་པ་ཆོས་ཅན། བུམ་པ་ཡིན་པར་ཐལ་ཅིའི་ཕྱིར་རེད། འོ་དེ་ཐམས་ཅད་འདུས་པ་རེད་བ། དེ་དོན་ནང་བཞིན་རེད། ཡང་ན་དེ་རི་རི་ཁ་ད་ཁོ་ཡིན་མ་ཟེར་མ་རེད་རེད་དེ། དེ་མ་ཟེར་ན་ཡང་ལྟ་ཚུལ་དང་དེ་ཡང་ཁ་བུ་བྱེད་ཀྱི་ཡོད་རེད། བླ་མ་བརྒྱུད་པ་རེད་འདུག་འོ་ཡ། དེ་ཅིག་ཤེས་མི་དགོས་ཀྱི་ད། ད་དེ་བྱས་ད་དེ་ནས། ད་དེ་གཞལ་ཡས་ཁང་ལ་སོགས་པ་རྟེན་དང་བརྟེན་པ་བསྐྱེད་ཚར་རེད། དེ་ནས་ལྷ་བསྐྱེད། ལྷ་བསྐྱེད་ཚར་ནས་དེ་ནས་ག་ཟེར་དགོས་རེད། འོ། ལུས་དཀྱིལ་སྒོམ་ཡ་ཡི་ཤེས་དང་། ལུས་དཀྱིལ་ཟེར་མཁན་དེ་ཧ་གོ་སོང་ད། ལུས་དཀྱིལ་ལུས་དཀྱིལ་ཟེར་ཡ་དེ་སྤྱིར་བཏང་ག་རེ་ཟེར་རེད། ལུས་ཀྱི་ཆ་ཤས་དེ་ནི་དེ་དང་དེའི་ངོ་བོར་བསྐྱེད་ནས་སྒོམ་པ་དེ་ལ་ལུས་དཀྱིལ་ཟེར་གྱི་ཡོད་རེད་མ་གཏོགས་ལུས་ལ་ལྷ་བཀོད་པ་ཙམ་གྱིས་ལུས་དཀྱིལ་ཟེར་གྱི་ཡོད་མ་རེད། ལུས་དཀྱིལ་དེ་ན་ཡང་དེ་ནི་ག་ཟེར་དགོས་རེད། ལུས་རགས་པ་ལྷར་བསྐྱེད་ནས་སྒོམ་ཚུལ། ལུས་ཕྲ་མོ་ཕྱོགས་ནས་ཤིན་ཏུ་ཕྲ་བ་བསྐྱེད་ཚུལ་གསུངས་ཡོད་རེད། ལུས་རགས་པ་ཆ་ལྷར་བསྐྱེད་པ་གསང་བ་འདུས་པ་བྱས། ལུས་ཕྲ་བ་དེ་ནི་ལྷར་བསྐྱེད་པ་བདེ་མཆོག་བྱས། ལུས་དེ་ལས་ཤིན་ཏུ་ཕྲ་བ་ལུས་དཀྱིལ་སྒོམ་པ་དེ་རྣལ་འབྱོར་མ། འོ་ཡ། ནི་ཀ་ཙན་དན་དེར་བསྐྱེད་ནས་ཤིན་ཏུ་ཟབ་པ་ཡིན་གསུངས་ཡོད་རེད། རྣལ་འབྱོར་མ་དེ། འོ་ཡ། བྱས་ཙང་ང་རང་ཚོ་རྣལ་འབྱོར་མ་ཞེ་དྲག་པས་ག་ཟེར་དགོས་རེད། དཀའ་བ་ཕྲན་བུ་ཚོ་གང་ག་པས་དེ་འདྲ་བྱེད་ཀྱི་ཡོད་དེ། བདེ་མཆོག་ལས་ཀྱང་ལུས་དཀྱིལ་དེ་པས་མྱོང་བ་ཟབ་པ་ཆ་བདེ་བ་སྒོམ་བདེ་བ། འོ་དེ་ནི་བྱིན་རླབས་ཆེ་བ་ཞིག་དེ་འདྲ་ཡིན་གསུངས་ཡོད་རེད་མ་གཏོགས། དེ་རེད། དེ་ལས་དེ་ནི་ཡང་ཡང་རི་བོ་དགེ་ལུགས་པ་རེད། ཡི་དམ་གཙོ་བོ་ག་རེ་རེད་ཟེར་ན་རྣལ་འབྱོར་མ་ཡིན་ཟེར་ཟེར་གྱི་ཡོད་མ་རེད། དེ་རྒྱལ་བ་རིན་པོ་ཆེ་གསུངས་ཡག་ནང་བཞིན་རེད། དེ་རེད། དེ་ཡིན་ན་ཁོ་ཟབ་མན་ངག་ལས་ཟབ་མོའི་ལམ་དང་རེད། ཆ་བདེ་བ་དབང་དུ་བྱས་པ་རེད། དེ་ཚོ་ཤེས་པར་བྱེད་པ་ལ་ཕྱི་ཡི་དཀྱིལ་འཁོར་དུ་དབང་ཐོབ་པ་དགོས་པ་རེད། རྣལ་འབྱོར་མ་ལྟར་རྐྱང་པ་ངོས་ལས་དབང་དེ་སངས་རྒྱས་ཡོད་མ་རེད་བ། འོ་དེ་མ་ཤེས་དེ་ངོས་རང་ཚོ་དེ་དུས་ཀྱི་འདི་ཟེར་ཏེ་བྱང་རྩེ་མཁན་པོ་ཇོ་བོ་ཡོད་ཡ་ང་ཚོ་དེ་སྔ་ལ་དད་པ་ཞེ་དྲག་ཡོད་རེད། ང་ཚོ་མཁན་པོ་རེད། དེ་ཡིན་ན་ང་ལ་དངོས་གནས་དཔེ་རང་སྣང་རང་སྣང་ཟིན་ཟེར་ནས་ང་ལ་སྐད་ཆ་དྲིས་ཀྱི་རེད། ངས་ཁོ་ལ་དཔེ་སྐད་ཆ་ཞེ་ས་དེ་བཤད་མ་རེད། ཞེ་དྲག་བཤད་ཀྱི་རེད། ཧ་དེ་འདྲ། རྣལ་འབྱོར་གྱི་དེ་ཚོ་མ་ནི་ནང་ངོས་ལས་དཔེ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་ཡོད་རེད་པ་ཟེར་ཁོ། གསུངས་རེད། དེ་ཚེ་གཅིག་ལུས་གཅིག་ལ་རྐྱང་པ་ལ་བརྟེན་ནས་སངས་རྒྱས་ཀྱི་ཡོད་རེད་ཡོད་མ་རེད་ཟེར། རྐྱང་པ་ལ་ཟེར་ནས་ང་ཡོད་མ་རེད། ཨ་ག་རེ་མ་རེད་ཟེར། དེ་འདྲ་གསུངས་རེད། དེ་གསུངས་ནས་ཤེས་པས་རྐྱང་པ་ཟེར་དུས་ཙང་ཤེས་པ་རེད་པ། ད་ག་རེ་ཟེར་ན་རྣལ་འབྱོར་མ་དང་ག་ས་དེ་ལ་མ་ནི་དེ་ཚོ། མ་བཅོས་ཐུན་མོང་མ་ཡིན་པ་ཅིག་ལ་དཀྱིལ་འཁོར་དུ་དབང་ཞུས་ནས་དེ་ནས་ཞུ་དགོས་རེད་མ་གཏོགས་ཁོ་རང་རྐྱང་པ་ལ་དབང་ཞུ་ཆོག་པ་མ་རེད་བ། འོ་དེ་རེད། དེ་དེ་དག་སྣང་ཟེར་མཁན་དེ་རེད། འོ་ནས་དེ་མ་གཏོགས། འོ་དེ་དབང་ཧེ་རེད་ཟེར་དེ་རེད། དེ་ཙང་དེ་ལ་མ་བརྟེན་ན་ཡོང་གི་མ་རེད། དེ་ཡིན་ན་ང་ཚོས་དེ་འདྲ་བཤད་རེད། འོ་དེ་ཚུལ་ནས་བྱས། འོ་དེ་ནང་དེ་ནས་ལུས་དཀྱིལ་འདི་དེ་རེད། ལུས་དཀྱིལ་སྒོམ་པ་དེ་རེད། ལུས་དཀྱིལ་ཟེར་མཁན་དེ་ལུས་ཀྱི་ཆ་ཤས་ཉམས་ལེན་བྱེད། དེ་དང་དེའི་ཉམས་ལེན་བྱེད། སྔར་བསྒོམས་པའི་ཤེས་བྱེད་དེ་ལྷན་ཅིག་བྱེད་རྐྱེན་བྱེད། ལུས་ལ་ལུས་ཁོ་རང་སྤྱོད་བཏང་བ་ནང་བཞིན་བྱས་ནས་པས་ལུས་ལ་ལུས་ཤ་རགས་པ་དུ་མ་ཁྲིད་དེ་ལ་འཐེན་དེ་རེད་སོ་སང་དྲན་གྱི་ཡོད་མ་རེད། ལུས་དེ་ལས་ད་དེ་དང་དེ་པས་འོད་སྔོན་པོ་མདོག་གང་སོང་བདེ་མཆོག་ག་རེ་ཡིན་ན་དེ་དེ་ཆད་ནས། དེ་ལ་དེ་དེ་ཐམ་ཐམ་པ་དེ་ཉམས་ལེན་བྱེད། སྔར་བསྒོམས་པའི་དཀྱིལ་འཁོར་ལ་ལྷན་ཅིག་བྱེད་པའི་སྐད་ཅིག་གཉིས་པ་ན་ལུས་དཀྱིལ་ངོར་འགྱུར། སྔར་གྱི་ལས་གཞལ་ཡས་ཁང་སྒོམ་ཡ་གཞལ་ཡས་ཁང་ནི་རྩ་སྒོམ་མ་རེད། དེ་དང་དེ་བཅུ་བ་ནང་བཞིན་མེད་ཟེར་ཟེར་ཚར་བ། སྔ་མ་ཞིག་ཤེས་བྱེད་ཁོ་རང་ལ་ཕར་འཐེན་ནས་ཕར། ད་ནི་ང་རང་ཚོ་ཁང་པ་བཏང་བཟོ་ལྟ་སྡོད་ཚར་དུས་ཙང་དེ་ནི་དཀའ་ཚེགས་བཏང་རེད་བ། འོ་དེ་ནང་བཞིན་བྱས་ལུས་དཀྱིལ་ཕར་འཐེན་བཞག་རེད། སྒོ་ཁང་པ་ལུས་དཀྱིལ་གཅིག་རེད། ཡོན་ཏན་དང་དེ་ནི་དེ་ལྟ་བུའི་དཀྱིལ་འཁོར་དེ་འོ་བླ་མའི་ལུས་ཀྱི་དཀྱིལ་འཁོར་ཡིན་ཙང་སྒོམ་དགོས་ཀྱི་ཡོད་རེད་མ་གཏོགས་དེ་དང་དེ། ཡང་ང་རང་ཚོ་བླ་མའི་པ་དེ་འདྲ་པ་ཞིག་ཧ་ནས། གཅོད་བཏང་བ་ནང་བཞིན་པགས་པའི་ས་གཞི་ས་གཞི་མ་བཏིང་བཞག་ན་རྫས་སུ་མ་བཏང་ཡོད་མ་རེད། གཅོད་ལས་ཡིན་ནའི་ལམ་སང་རང་ཉིད་སྣང་ཤེས་དེ་ཡར་སྤར་དེ་མ་རེད། དེ་ནི་ཕར་གཤགས་ནས་དེ་ནི་ཤ་ལ་ག་ཤ་རི་རི་གི་ད་པ་བཅད་གི་ཡོད་རེད་བ། དེ་མིན་པ་གཏོང་དགོས་རེད། དེ་འདྲ་མ་རེད། འོ་ཡ། འོ་དེ་བྱས། དེ་བྱས་ད་དེ་ཆགས་སོང་། འོ་ཡ། ད་དེ་ནས་ཁ་སང་དགུན་ལ་ཞེས་སོགས་དགུན་ལ་མ་ལ་འདུན་ཁ་སང་ག་ལེ་སོང་། སྔ་ཐེངས་ཕྱི་ཐེངས་ཐེངས་བཞིའི་དབང་བྱས་བཞི་པ་ན་བཏང་རེད། དེ་ལྟར་བྱ་བ་ན་གཉིས་ལས། དང་པོ་ཐེངས་ སྔ་ཕྱི་བར་དུ་ཇི་ལྟར་བྱ་བ་ནི་ད་དེ་རེད། རང་ལྷ་ཡབ་ཡུམ་དུ་གསལ་བ་ཡོད། ཨོ་ལེ། དེ་གོ་ཆ་12ཀྱི་སྔགས་ཀྱིས་བསྲུང་བ་དང་། ད་མ་ཚུད་མ་ཚུད་གུ་ར་གོ་ཆ་12རང་གི་ཤེས་པར་འདོད་པ་ལ་ཟེར། ད་ལྟ་འདོད་སེམས་ངོ་ཚ་རེད། གོ་ཆ་12མ་ཚུད་དེ་གཅིག་བསྲུང་བ་དང་། གནས་24པུནྡ་ལ་སོགས་པ་ཟེར། གནས་24རེད། ཨོ་ཨུ་ཡོ་ཟེར་པུནྡ་ལ་སོགས་པ། ཡི་གེ་24ཐིག་ལེ་སྦྱངས་པ་རྣམས་བཀོད་དེ་གོ་ཆ་ཆེན་པོས་བསྲུང་བ་དང་། མ་ཐོན་ཚུལ་དེ། དབེན་པ་ཐིམ་རྫོགས་ཀྱི་ཕྱོགས་བཞི་སོ་སོར་སེ་གོལ་གཏོགས་ཀྱི་ཞལ་བཞི་པའི་སྔགས། མཚམས་སྔགས་ཀྱིས་བསྲུང་བ་རྣམས་བྱ་སྟེ། མ་ཐོན་མ་ཚུལ་དེ་སོགས་ར། མཚམས་སྔགས་ནི་ད་ལྟ་རྣལ་འབྱོར་མ་ལ་ཚར་གསུམ་ཚར་གཉིས་བྱེད་དགོས་ར། གཡས་སྐོར་ལན་གསུམ། འདི་ལས་ཚར་གཅིག་མི་འདུག་བྱེད་པ་གཉིས་ནས་ཕྱོགས་གཉིས་སྐོར་ཞེས་ཚར་གསུམ་བརྗོད། ད་ནང་འོང་སོང་མ་ནི་སོང་མ་འོང་ཞེས་མ་ཟེར་གི་འདི་ཚར་གསུམ་གཉིས་འདོན་དགོས་མ་རེད། རྣལ་འབྱོར་མ་ལ་ཚར་གཉིས་འདོན་དགོས་པ་ནང་བཞིན། ཨོ་ཡ། ཕྱོགས་གཡས་སྐོར། ཕྱོགས་གཡོན་སྐོར། མཚམས་གཡས་སྐོར་བྱེད་བསྡད་པ། ད་ཕྱོགས་གཡོན་སྐོར་བྱས་ལན་བརྗོད་ནི་འགྲིག་ཡོད་རེད། དེ་བརྗོད་དེ་ན་དེ་ནས་ཞལ་བཞི་པའི་སྔགས་འབྲུག་སྟོང་ལྡིར་བ་ལྟ་བུའི་དེ་ནས་དེ་ནས་ཕྱི་ནང་གི་བགེགས་ཐམས་ཅད་པ་བསྐྲད་སོང་ཟེར་དང་དེ་ཐེངས་མ་དུ་ཡ་རེད་ཤེས་དགོས་ར། དང་པོ་སྔ་ཐེངས་ཡ་མ་དུ་སོང་མ་སོང་བ་ཚོ་དེ་སོང་སོང་གོ་ཡ་ཅིག་མ་སོང་། འོ་དེ་ངེས་པར་དུ་བྱེད་དགོས་རེད། མཚམས་སྔགས་ཀྱིས་བསྲུང་བ་རྣམས་བྱ་སྟེ། རོ། མཚམས་སྔགས་ནི་བགེགས་འཇིགས་པར་བྱེད་པའི་དོན་དུ། མཚམས་སྔགས་ཟེར་མཁན་བགེགས་ཕར་ཀ་སོགས་པ་བཏགས་པ་འཇིགས་པར་བྱེད་པ་བཏགས་པ་ཡོང་མི་ཐུབ་ཡ། མཚམས་སྔགས་དེ་པ་འདོད་དེ་པ་ནི་འབྲུག་སྟོང་དུས་གཅིག་ཏུ་སྒྲོག་པ་ནང་བཞིན། ཀ་ནག་ཕྱོགས་པ་དེ་ཚོ་ཚོ་ནི་པས་ཡ་ཕྱོགས་དེ་ཡ་བསྡད་མ་ཉན་ཞིང་། དཀར་ཕྱོགས་པ་དེ་ཚོ་ཚོ་ནི་ཡང་པས་ཀ་སོགས་པ་རེད། ད་དགྲ་སྙིང་མོ་བ་དེ་འདྲ་མཐོང་ཞིང་དེ་འདྲ་མེད་པ་བྱེད་དགོས་པ་ཡིན་པས། འོ་དེ། དེ་ནང་ཐིམ་མཚམས་སུ་ད་ཐིམ་མཚམས་མ་ཆུ་ར་འོང་དུ་མཐོང་ཐོས་དྲན་རེག་ལ་སོགས་པའི་སེམས་ཅན་ཐམས་ཅད་ཁ་ལོ་གདོན་ཐོག་གི་དབང་རུ་མི་ནུས་པ་ད། ཕྱི་ཕག་གང་ང་སྒྲ་གྲགས་ཚད་དབང་སྲུང་མ་ཀ་ས་དབང་སྲུང་མ་ཚོ་ཅེས་དང་ཤི་རི་ཧི་རི་ཀ་ཟེར། སྐུ་ཡི་ཆ་རི་ར་བ་ཁང་ཆེན་གང་ག་མཐོང་ན་ཡང་དཔལ་ཁ་ལོ་གདོན་ཐོག་གི་ཡབ་ཡུམ་གྱི་རྣམ་པ་དང་མཇལ་སོ་སོ་དང་། འོ་དེ་ནི་དེ་ཚོས་ལྟ། དེ་ནི་ཆ་ཚུལ་ཙམ་ལས་འདི་འབད་ཞུ་ཟེར། ཚུལ་དུ་ལྟ་བའི་ཚངས་སྤྱོད་ལ་གནས་པ་དང་། འོ་དེ་ཚངས་སྤྱོད་ལ་གནས་པ་ཟེར། ཚངས་སྤྱོད་ཟེར་གི་ག་རེ་ཟེར་ན། འོ་དཔེར་ན་ཚངས་པ་ཆེན་པོའི་སངས་རྒྱས་ཀྱི་གོ་འཕང་རེད་ཟེར་གི་རེད་བ། སངས་རྒྱས་ཀྱི་གོ་འཕང་ལ་སྤྱོད་པ་ཟེར། ད་མི་འོ་ཞུ་རི་པ་ཟེར་ན་ལྷ་ཚངས་པ་རེད་ཟེར། དེ་ཡི་ཚངས་པ་ལ་སྤྱོད་པ་ཟེར་གི་རེད་བ། དེ་ཚུལ་རྣམས་ང་རང་ཚོ་ཡིན་ན་ཚངས་པ་ཚངས་པ་ཟེར་གི་འདི། འོ་ག་ཟེར་བ་རེད། ད་དྲང་མོ་དེ་ཟེར་བ། ཚངས་པ་ཚངས་པ་ཟེར་གི་གཅིག་དེ་བོ་དྲང་མོ་བྱེད་མཁན། གཡས་ཕྱོགས་གཡོན་ཕྱོགས་མི་བྱེད། དྲང་མོ་ཏག་ཏག་དེར་ཚངས་པ་ཟེར་གི་མི་རྟག་ཚངས་པ་ཟེར་གི། དེ་ག་རེ་ང་རང་ཚོ་དཀྱིལ་འཁོར་དེ་ཐིག་དེ་རེད། ཚངས་ཐིག་རྒྱབ་ཟེར་གི་འདུག་ཅིག་ཏག་ཏག་ལ་བྱེད་མཁན་ཚངས་ཐིག་ཟེར་འདུག་དེ་ག་ནང་བཞིན་སངས་རྒྱས་ཡོད་པས་ལས་དེ་ཚངས་པ་ཆེན་པོ་ཟེར་གི་ཡོད་རེད། ད་ལྷ་ཚངས་པ་བས་ག་ཚོད་ད་སྲིད་པ་གསུམ་གྱི་བདག་པོ་རེད། ཡིན་ཙང་མེད། དེ་འདྲ་ཚངས་པ་ཆེན་པོ་གོ་འཕང་ཐོབ་པ་ལ་དེ་ནི་ཚད་མེད་བཞི་སྒོམ་དགོས་ཀྱི་ཡོད་རེད། བྱས་ཙང་པས་མི་དྲང་མོ་ཅིག་མ་གཏོགས་དཔོན་པོ་ལས་ལྷག་མ་རེད་བ། དེ་སུ་འདྲ་མ་དེ་ལས་མི་རྟག་རེད། ད་ཚངས་པ། ཚངས་པ་ཆེན་པོ་ཚོས་སངས་རྒྱས་སྟོན་ནས་མ་གཏོགས་དགོས་ཡ། སེམས་ཅན་ཐམས་ཅད་ཀྱི་པའི་དོན་བྱེད་ནུས་ཆ་ཚང་དང་བྲལ་བ་ཡིན་ཙང་ཚངས་ཐིག་ནང་ཡིན། འོ་དེ་ནས་ཚངས་སྤྱོད། འོ་ཚངས་སྤྱོད་ཟེར་དུས་ཙང་ཚངས་པ་གོ་འཕང་ཐོབ་ཡ་ཙམ་མ་ཡིན་པར། འོ་ཚངས་པ་ཆེན་པོ་གོ་འཕང་ཐོབ་ཡོད་ཐོབ་ཡོད་ཐོབ་དེ་ལ་ཚངས་སྤྱོད་ཟེར་གྱི་ཡོད་རེད། ད་ཚངས་སྤྱོད་ཟེར། འོ་ཚངས་པ་སྤྱོད་པའི་དགེ་སློང་ཚོ་ང་རང་ཚོ་དེ་ག་ཟེར་གྱི་ཡོད་རེད་བ། ཅེས་བྱས་པ་རེད། གྲོགས་ཚངས་པ་ཚངས་པ་སྤྱོད་པ་ཟེར་ཡ་དེ་འོ་ཡ། གྲོགས་ཚངས་པ་ཚངས་པར་སྤྱོད་པ་ཟེར་རོ། གྲོགས་ཚངས་པ་ཚངས་པར་སྤྱོད་པ་ཟེར་དུས་ག་རེ། ང་རང་དགེ་འདུན་མ་གང་ག་དེ་ནི་ཚངས་པ་ཆེན་པོ་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་དོན་དག་ལ་གྲྭ་ཆས་གོན་དེ་ནི་བྱེད་ཀྱི་རེད། དེ་ཚངས་པར་སྤྱོད་པའི་ཡིན་ཙང་སྤུན་ཀྱག་ནང་བཞིན་དགོངས་དགོས་རེད་ཟེར། གྲོགས་ཚངས་པ་ཚངས་པར་སྤྱོད་པའི་རེད་བ། འོ་དེ་གསུང་དགོས་ཡ་དེ་རེད། དཔེར་ན་རེད་བ། ང་རང་ཚོ་དཔེར་ན་ཨ་མདོ་ཡིན་ནི་ཨ་མདོ་གསུང་བཤད་ཚེ་རེད། ཁོ་རང་ཚོ་གཅིག་པ་ཡིན་བསམ་པ་རེད། མི་འཇོན་ལས་བཏོན་མི་ང་ཚོའི་རིགས་གཅིག་པ་རེད་བསམ་ཞེན་ཁོག་དེ་ཡོད་རེད་བ། དེ་ག་ནང་བཞིན་བོད་པ་ཡིན་བོད་པ་ཞིག་བྱས་ན་ནི་བོད་པ་རེད་བསམ་ཞེན་ཁོག་དེ་ཡོང་གི་རེད། དེ་ནང་བཞིན་བ་རབ་ཏུ་བྱུང་བའི་དེ་བཤད་ཅན་གྱི་ཚོ་ང་ཚོ་དཔེ་ཐར་པ་དང་ཐར་པ་དང་སངས་རྒྱས་མི་འདུག་ནས་དཔེ་སངས་རྒྱས་ཀྱི་སྤྱོད་པ་ལ་སྤྱད་ནས་ལྷོད་ངེས་ཡིན་བསམ་གྱི་བ་དེ་འདྲ་ཟེར་དྲན་ཐུབ་དགོས་བྱེད་དགོས་རེད་བ། དེ་རེད། དེ་བྱས་ཙང་དེ་ནི་ད་མང་པོ་ཞིག་མོ་ད། དཔེར་ན་གྲྭ་ཆས་གོན་ན་ཡང་སྡོམ་པ་ཁྲ་ཞིག་ཁྲ་ཞིག་མ་སོང་ནས་གྲྭ་ཆས་གོན་པ་ཙམ་ལ་ཡང་ཕན་ཆེན་པོ་ཡོད་རེད། ཁོ་མོ་དེ་ནི་ས་ཆ་གང་དེ་ནས་འོད་སྲུང་གི་སྟོན་པ་ཉག་མ་ནང་ནས་མ་བྱས་ཏེ་རྟགས་དང་ལེའུ་གང་དུ་ལས་དེ་ནི། མི་གཅིག་དེ་ཟིན་ནས་ཁོ་བཙོན་ལ་བཅུག་བཙོན་ལ་བཅུག་དེ་ཁོ་རང་ཚོ་དུར་ཁྲོད་ཀྱི་སྒོ་ལ་བཞག་དགོས། དུར་ཁྲོད་ཀྱི་སྒོ་ལ་བསྐྱལ་བཞག་དེ་དེ་ཚེ་ན་ཁོ་རང་ངོས་དེ་སྡུག་རྩུབ་ཚུགས་ཚུགས་ནས་ལམ་སང་ཟ་གི་ཡོད་ཡིན། ད་མི་གཅིག་དེ་ཟིན་ནས་དེ་ཁོ་ཡ་མཚན་ལ་འགྱེལ་ནས་དུར་ཁྲོད་ཀྱི་བཅད་པ་རེད། ཁོ་གི་སྡོམ་པ་རེ་ཡོད་མ་རེད། ཁོ་ལ་གྲྭ་ཆས་གོན་ཡོད། གྲྭ་ཆས་པའི་ཆ་ཚང་གཅིག་ཡོད་མ་རེད། འོ་ཟེར་ཁ་ཤས་ཀྱིས་གོན་ཡོད། དེ་གོན་དེ་དུར་ཁྲོད་ཀྱི་བསྐྱལ་བཞག་རེད། དེ་ནས་དེ་དུར་ཁྲོད་ཀྱི་བདག་པོ་སྲིང་མོ་དེ་རྒན་མོ་དེ་གིས་ད་ང་རང་སངས་རྒྱས་བཅོམ་ལྡན་འདས་མ་མཇལ་ལོ་ག་ས་དེ་སྐད་ཅིག་ཅིག་རེད་ཟེར། ཁོ་ཚེ་རིང་པོ་ཡོད་ཡིན་པ་རེད་བ། ད་རེས་སངས་རྒྱས་བཅོམ་ལྡན་འདས་ཀྱི་ན་བཟའ་ཅན་མཁན་ཅིག་འདི་སླེབས་སོང་། ད་དེ་ལས་དེ་ནས་ཚེ་གཅིག་གི་གནོད་པ་བྱེད་མི་ཆོག་ཟེར། གང་ག་སྐོར་ར་བྱེད་དགོས་རེད། ཕྱག་འཚལ་དགོས་རེད། དེ་ལ་ལུས་ལ་གཟི་མདངས་སྐྱེ་དགོས། གཟི་མདངས་སྐྱེ་ཡ་ཡོད་རེད། ཁོ་ཚོས་ཟ་མ་མ་བྱས་ནས་གཟུགས་པོ་ཡ་སྟོབས་ཆེ་ཡ་རེད། དེ་ཚོ་གཟི་མདངས་སྐྱེ་དགོས་ཡོད། ཁོ་ཆིངས་བཏང་བ་རེད། སྲིན་པོ་རྒྱལ་པོ་དེ་གིས། དེ་ད་ནི་ཁོ་ཞག་པོ་བདུན་ཅིག་དེ་བཞག་རེད། ཞག་པོ་བདུན་ཅིག་ལ་སྲིན་པོ་ཚོ་སྐོར་ར་དེ་ནས་ཕྱག་འཚལ་ནས་ལྟོ་ཆས་ཟ་མ་དགོས་གཟི་མདངས་སྐྱེས་ནས་ཁོ་ལུས་དེ་ཚོ་སྔ་ལ་ཡ་འདྲ་བ་པ་ག་ས་གོ་ད་ཞེ་པོ་ཅིག་པའི་གཟི་བརྗིད་ཆེན་པོ་ཅིག་རེད། དེ་རྒྱལ་པོ་དེ་ལྟ་ཡ་ང་རེད། ད་ཁོ་ཟས་ཚར་ཡོད་ཀྱི་རེད། ད་ང་འདི་སྔ་ལ་བཟང་པའི་གཟི་བརྗིད་ཆེ་བྱས་བསྡད་ཡོད་རེད། དེ་རྗེས་ཤ་གར་བྱས་སོང་ཟེར་ན། དེ་ང་ཚོས་ག་ཡོད་མེད་འདི་འདྲས་སུ་སྲིན་པོ་ཚོ་གྲོས་ཁ་འདི་འདྲས་བྱས་སོང་། དེ་དགེ་འདུན་མ་ན་བཟའ་ཅིག་གོན་ཡོད། ང་འདི་གོན་ཡོད། དེ་གང་ལ་དེ་ཁོ་རང་ཚོ་ད་ནི་མ་མཇལ་དེ་སྐྱ་པ་མོ་མོ་རེད་སོང་། ད་རེས་ཐང་ཆད་ན་བཟའ་མཇལ་བ་དེ་ཅིག་རེད། དེ་ནི་སྲིན་པོ་རྒྱལ་པོ་དེ་ཆིངས་བཏང་ནས་དེ་ཁོ་རང་ཚོ་སྐོར་ར་ཞིག་ཕྱག་འཚལ་སོང་ཟེར་རེད། འོ་བྱས་ཙང་གྲྭ་ཆས་གོན་ཡ་ཕན་ཡ་དེ་འདྲ་ཡོད་རེད། ཡོད་རེད་དེ། ད་ལྟ་ང་རང་ཚོ་དངོས་གནས་ད་ནི་གྲྭ་ཆས་གོན་ཡ་དེ་བས་ཐེངས་སུ་ནམ་ཚེ་ཡོད་ནས་འོ་བས་ཅན་གོན་ཡ་ད་དེ་འོ་ཤི་ཐང་བླུགས་དེ་གོན་ཡ་རེད་བ། འོ་ཡ། འོ་དེ་དང་ཡང་ན་ལུང་པ་ཚང་མ་དེ་འདྲ་ཨ་ཅག་ཅང་དེ་ཡོད་རེད། དེ་ནི་དེ་རྒྱལ་པོ་དེ་གིས་ལུང་པ་དེར་རྟགས་བཏང་ཡན་ཆད་དེ་ནི་འཛིན་མཁན་གང་ཡང་མ་དེ་ལ་དེ་ནི་ཁྲལ་རྒྱག་མ་ཆོག་ཟེར་གི་བཀག་ང་ཡ་རྟགས་ནི་ཁྲལ་རྒྱག་མ་ཆོག་ཟེར། ད་དེ་སང་གྲྭ་ཆས་གོན་ཡིན་དེ་ལ་ལྷག་སྡུག་ཏུ་བརྩི་གི་འདུག་ད་ལྟ་བ་ནོ་དབང་འཇོག་ན་རེ་ན་འདི་དེ་འདྲ་བྱས་ཏེ་གྲྭ་ཆས་གོན་དེ་སྡུག་ཏུ་བརྩི་གི་འདུག་ང་རང་བྱས་པ་ཡིན། ཕ་མ་དེ་གྲྭ་ཆས་ཅིག་གོན་ཡོད་ན་རྒྱ་གར་ལ་བ་དེ་ག་ཡིན་པ་རེད་བ། ཨ་མ་ཨ་ཡ། ངོ་སོ་དེ་ལས་རེ་བ་རེད། ཡེ་ཤེས་ད་ས་མི་ཤེས་མི་ལང་ཟེར་གྱི་ངོ་སོ་མི་ལུས། ཁོ་ནི་རྒྱ་གར་ལ་འགྲོ་ནས་ཟ་གང་ཅི་ཟ་ཡ་ཡོད་མ་འགྲོ་ཡིན་ས་གནས་སྐོར་འགྲོ་ག་པ་མ་ས་གནས་སྐོར་འགྲོ་ནས་ཟ་ཡ་ཡོད། དཔེ་ཤ་དང་དང་ལོས་དགོས་ལོས་འདུག་གསུངས་རེད། ཁོ་ཚོས་སྐོམ་པ་ལ་ཕྱག་འཚལ་ཡོང་གི་འདུག་སྐོམ་པ་བཙོས་ནས་ཁོ་ཆུ་འཐུང་གི་འདུག་དེ་འདྲ་བཤད་ཀྱི་ཡོད་རེད། ད་དེ་རིང་སྐོམ་པ་ལ་ཆུ་འཐུང་ནི་པ་བཞག་ད་རེད། ཡོང་ཆོག་གི་མ་རེད་བ། དོ་ཤེས་དེ་རིང་ཨོ་ཡ་དེ་ང་རང་ཚོ་ཚོས་བཞག་རེད་བ། འོ་དེ་འདྲ་ཡོད་ཡིན་མི་རེད་བ། དེ་ང་དྲན་ཐོ་ལ་བཤད་བཞག་རེད། ག་ལེ་ཟེར་ད་དེ་ཚངས་སྤྱོད་ཟེར་བ་དེ་རེད། བྱས་ཙང་ང་རང་ཚོ་རབ་ཏུ་བྱུང་བ་དེ་དངོས་གནས་དྲང་གནས་སྐྱ་བོ་བཟང་པོ་རེད་བ། དེ་འདྲ་བྱས་ནས་ད་ལམ་སང་ཨ་ཆད་དྲན་ཡོང་དུས་དགའ་པོ་ཞེ་དྲག་བྱས་རེད་དེ། དེ་སྐྱེ་བ་སྔ་མོ་ནས་གོམས་པ་རེད། སྐྱེ་བ་ནས་ང་ཚོ་སྐྱེ་བ་ལ་མཐོང་ཡོད་མ་རེད་བ། ཨ་ཆད་དྲན་ཡ་དེ། གྲྭ་ཆས་གོན་ཡ་དེ་ཕལ་ཆེར་ད་རེས་ཙམ་མ་གཏོགས་བྱུང་ཨ་ཡོད་ན་སུ་ཚང་ནི་མི་རེད། སྐྱེ་བ་འདི་རེད་བ། དེ་ལས་ད་ལྟ་བའི་བདག་འདོད་བྱེད་ཀྱི་ཡིན་ན་སྐྱེ་བ་ནས་ཚེ་རབས་ཐམས་ཅད་རབ་ཏུ་བྱུང་ཡོད་རེད་དེ་བག་ཆགས་ཞེ་པོ་ཅིག་བཞག་པ་རེད། ང་ཚོ་བག་ཆགས་ཟེར་མཁན་དེ་དཔེ་ཆ་ལྟ་མཁན་ཚོ་ཞེ་དྲག་ལྟོས་རོགས། བག་ཆགས་བཞག་དགོས་རེད། དེ་ལྟར་དེ་བག་ཆགས་ངན་པ་དེ་མ་བཞག་བྱས། འོ་དེ་ཚོར་བདག་འདོད་བྱེད། སངས་རྒྱས་ཀྱི་ན་བཟའ་གནང་བ་རེད་ཟེར་གྱི་ཡིན་ན་དེ་ནི། ག་སོར་རྒྱན་ཆ་རེད་གི་རེད་བ། རྒྱན་ཆ་ལ་རྒྱན་གྱི་གཙོ་བོ་ལས་དེ་ནི་རབ་ཏུ་བྱུང་བ་ལ་གྲྭ་ཆས་ལྷག་ཡོད་མ་རེད་བ། དཔེར་ན་སྔ་མོ་ཡིན་ན་དེ་རེད། གྲྭ་ཆས་ཅིག་གོན་མཁན་ཡིན་ན་མི་ཚོ་གང་ག་མི་འཇིགས་པའི་སྦྱིན་པ་དེ་ལས་ཆོས་ཟེར་བ་ཡིན། ཨོ་ཁོ་གྲྭ་པ་ཅིག་སླེབས་སོང་ད་དེ་རུ་ཁུ་ཅིག་རག་སོང་བསམ་དྲན་གྱི་ཡོད་རེད། གོས་ཐུང་སྟོད་ཐུང་གང་ནས་ཨོ་འདི་ང་དང་མ་ཡང་ངས་ཇོ་མ་ཡང་ཟེར་ཡ་ཡོད་རེད། ད་དེང་སང་གྲྭ་ཆས་ལུག་པ་གྱོན་ནས་ཡོང་མཁན་ཡོད་རེད། ད་ཁྱིམ་ཚ་པོ་ཅིག་ཆགས་འགྲོ་གི་ཡོད་རེད་བ། དེ་ང་དེ་རེད། བྱས་ཙང་ཡིན་ནའང་གྲྭ་ཆས་གོན་དུས་སུ་བལྟས་སུ་ལྟ་བ་ཚུགས་ཀྱི་ར་གང་ཡིན་ནི། བྱས་ཙང་། ཆོས་ཀྱི་སྦྱིན་པ་ལ་མཆོག་ཏུ་གྱུར་པ་གྲྭ་ཆས་གོན་མཁན་དེ་ཡིན་ཟེར་གི་རེད། མི་འཇིགས་པའི་སྦྱིན་པ། ཨོ་ཡ། མི་འཇིགས་པའི་སྦྱིན་པ་དང་། དེ་རེད། ཚངས་སྤྱོད་ཟེར་མཁན་དེ་རེད། བླ་མ་དང་སངས་རྒྱས་བྱང་ཆུབ་སེམས་ཀྱི་སྐུ་གཟུགས་མཐོང་བ་ན་ཟེར། ད་སངས་རྒྱས་བླ་མ་སངས་རྒྱས་སྐུ་གཟུགས་མཐོང་ཚད་ན་དང་དེ་མི་དགོས་རི་ར་བ་ཁང་ཆེན་ཕྱི་རོལ་པའི་ལྷ་མཐོང་ཚུལ་གང་ག་མཐོང་སོང་མཐོང་ཚད་གང་ག་དཔལ་འཁོར་ལོ་སྡོམ་པའི་ཡོན་ནས་རྐང་རྗེས་ཀྱིས་བསྟོད་དགོས་དམ་ཚིག་དེ་རེད། སྐུ་གསུང་། འོ་དེ་རེད། དེ་ངེས་པར་དུ་བྱེད་དགོས་རེད་ད། ང་དཔེ་རྒྱ་མི་ལ་བོད་ལ་ངོས་ནས་རིགས་རུས་དང་དེ་ཚོའི་ཤེས་ནག་དང་སྡུག་ཅག་གང་དེ་ཚོའི་ཚོད་ངོས་དེ་ཚོ་རྐང་རྗེས་འདྲེན་ཡོང་གི་ཡོད། དེ་རང་རང་དཔེ་ཞེ་སྣང་ལྷག་པ་དེ་ཚོ་ཡོད་རེད་དེ། ད་དཔལ་འཁོར་ལོ་བདེ་མཆོག་ཡོད་ཤུགས་ཡོད་ཀྱི་རེད་བསམ་བ་དེ་ཚོའི་རྐང་རྗེས་འདྲེན་གཞན་གང་འདྲ་བྱེད་ཐུབ་ཀྱི་མི་འདུག་ཨོ་དེ་ཚང་ཆེ་དེ་ཚོའི་རྐང་རྗེས་འདྲེན་ཐུབ་ཀྱི་རེད་བ། ཨོ་དེ་རྐང་རྗེས་འདྲེན་ཡོང་བ་ཡིན། ཀ་ས་བློ་ཡུལ་ལ་སོན་ཡོང་དུས། ཨོ་དེ། དེ་འདྲ་ཟེར་ཡོང་དེ་ཡི་བཀའ་དྲིན་དུ་ཡིན་གྱི་རེད་བ་ད། དེ་ག་ལ་ཁྱོད་མ་ཁོ་འདི་ལས་འདི་ལས་ནས་བ་ད་ལྟ་དེ་དཔེ་འདི་འདྲ་བསྡད་ཀྱི་ར་ཡ་དེ་དེ་ཚོ་ཡིན་གྱི་མ་གཏོགས་གཞན་གང་ཡང་ཡོད་མ་རེད་ཐུབ་པ། ཨ་ཡ་རྐང་རྗེས་འདྲེན་དགོས་ཀྱི་ཡིན་པ་རེད། འོ་དེ་ཚོ་དྲན་གྱི་ཡོད། འོ་དེ། རྐང་རྗེས་ཀྱིས་ཕྱག་བསྟོད་པ་ཕྱག་བྱ་བ་དང་། ཁམས་གསུམ་གྱི་འཁོར་ལོ་ཟེར་ད། འཁོར་ལོ་སྡོམ་པ་ཟེར་ག་རེ་ཟེར་གྱི་རེད་ཟེར་ན། ཁམས་གསུམ་གྱི་ཟེར་རོ། སེམས་ཅན་ཐམས་ཅད། འཁོར་ལོ་ཐམས་ཅད་བདེ་བའི་ལྷན་སྐྱེས་ཀྱི། བདེ་སྟོང་དབྱེར་མེད་ཀྱི་དེ་ནི་དབྱེར་མེད་པར་བྱེད་པའི་གནས་པ་ལ་སྡོམ་པ་ཡིན་ཙང་འཁོར་ལོ་སྡོམ་པ་ཟེར། འཁོར་ལོ་ཟེར། སྣོད་བཅུད་ཁམས་གསུམ་གྱི་སྣོད་བཅུད་ཐམས་ཅད་བདེ་བ་ཆེན་པོ་ཡེ་ཤེས་ཀྱི་ངོ་བོར་བསྡོམས་ནས་དཔལ་འཁོར་ལོ་ལ་གསོལ་བ་བཏབ་ཡ་དེ་འཁོར་ལོ་སྡོམ་པ། སྡོམ་པ་ཟེར་དེ་གི་ཟེར། སེམས་ཅན་ཐམས་ཅད་སྲིད་པ་དང་རི་ར་བ་ཁང་ཆེན་ལ་སོགས་པ་ཐམས་ཅད་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་ཀྱི་རྣམ་རོལ་ངོ་བོར་བསྡོམས་ནས། དེ་ནི་དེ་བདེ་ཆེན་པོར་མོས་པ་དེ་ལ་འཁོར་ལོ་སྡོམ་པ་ཟེར་བ་རེད། དེ་རེད། དེ་གོ་ཡི་སོང་ན། དེ་ནི། ཀ་ས་ཕྱི་རོལ་པའི་ཁང་ལྷ་ཁང་རེད་ཟེར་རྣམ་རྟོག་ཡོང་གི་མ་རེད། ཨོ་འདི་དེ་གི་ཡེ་ཤེས་ལྷ་ཁང་རེད་ཟེར་རྣམ་རྟོག་ཡོང་གི་མ་རེད། ཐམས་ཅད་རང་གི་མིང་ལ་འདི་ཡེ་ཤེས་ལྷ་རེད་བསམ་ནས་ཕྱག་འཚལ་གི་ཡོད་མ་རེད་བ། དཔལ་འཁོར་ལོ་བདེ་མཆོག་གི་རེད། དེ་ཡིན་ཙང་མ་ཚད་ང་རང་ཚོ་དེ་ཚོ་ར་བ་ལྟ་ཚུལ་འདི་ཞེ་དྲག་ཕན་པོ་ཡོད་རེད། གཞི་ཐོག་ནས་སྣང་མཆེད་ཡོད་པས་ཁྱབ་ཟེར་ཏེ། ཨོ་དེ་བསམ་པ་ཡག་པོ་བཏང་ནས་དེ་ཞེ་དྲག་ཕན་པོ་ཡོད་རེད། གཞི་གྲོང་ཚོའི་དཔལ་འཁོར་ལོ་སྡོམ་པ་གི་བདེན་སྟོང་དབྱེར་མེད་ཡེ་ཤེས་ཁྱབ་རེད། བདེན་སྟོང་དབྱེར་མེད་ཡེ་ཤེས་སྐུ་ཡི་དགག་བྱ་ལ་གསུང་གི་བྱས། གསུང་གི་དགག་བྱ་ལ་སྐུ་ཡི་ཁྱབ་རེད། ད་ངོ་བོ་གཅིག་རེད། ད་རེད་པས་འཁོར་ལོ་བདེ་མཆོག་དཔལ་འཁོར་ལོ་བདེ་མཆོག་མེད་ས་མི་འདུག་བ། ད་དབང་ཕྱུག་ཟེར་ཕར་བཞག་ཡག་དང་དེ་རིགས་པ་བཅས་ཅི་ཀྱང་ཡོད་མ་རེད། ད་དེ་ཡིན་ཙང་རི་ར་བ་ཁང་ཆེན་ལ་སོགས་པ་དེ་ལས་ལྟོས་ནས་དེ་ནི་དཔལ་འཁོར་ལོ་བདེ་མཆོག་བསྒོམས་ནས་མོས་ནས་དེ་ནི་རྐང་རྗེས་ཀྱིས་ལྟོས་སོང་ན་སངས་རྒྱས་ཐམས་ཅད་བ་ཞིང་ཁམས་ཐམས་ཅད་གནས་ཀུན་འགྲོ་མི་དགོས་བ་འཛམ་བུ་གླིང་ན་གནས་ཡོད་ཚད་ཐམས་ཅད་སྐོར་ར་བྱས་ཕན་ཡོད་ཟེར་བ་རེད། དེ་ངེས་པར་དུ་ག་ཚོད་དགོས་རེད། སེམས་ལ་བཞག་དགོས་ཀྱི་ཡོད་ངེས་ཀྱི་རེད་ད། ཁམས་གསུམ་གྱི་འཁོར་ལོ་ཐམས་ཅད་བདེ་བའི་མཆོག་ལྷན་སྐྱེས་ཀྱི་བདེ་བ་བདེ་སྟོང་གི་དེ་ནས་ངོ་བོ་དབྱེར་མེད་པར་སྡོམ་པ་ལ་ན། སྡོམ་པ་ལ་གནས་ནས་ཟེར། བདེ་སྟོང་གི་ཏིང་ངེ་འཛིན་རྒྱས་པའི་ཕྱིར་དུ་འདོད་པའི་ཡོན་ཏན་སྤྱི་དང་བྱེ་བྲག་ཏུ་ཟེར། ད་དངོས་སམ་བསྒོམས་པའི་ས་ཆུ་གཟུགས་ལ་སོགས་པའི་འདོད་ཡོན་རྣམས་སེང་གེ་བཞིན་དུ་འཇིགས་པ་མེད་པར་ལོངས་སྤྱོད་པར་བྱ་སྟེ། ད་འདོད་ཡོན་ལོངས་སྤྱོད་ཟེར་ཏེ། ཨོ་དེ་འདྲའི་སྒོ་ནས་དེ་སྒོ་ནས་དེ་ནི་དངོས་གནས་ད་ནི་ཤ་ལྔ་དེ་ཚོ་ངོ་དེ་ཚོ་ཡང་དེ་ཤ་དེ་ཚོ་བཞག་དགོས་ནས་ཡང་དེ་འདྲའི་ལོངས་སྤྱོད་འཇིགས་པ་ཡོད་མ་རེད་ཟེར་གི་ད། ཨོ་དེ་ཚོ་ཡང་མེད་དངོས་གནས་དེ་ནི་ག་ས་གང་ག་ཚོགས་ཟིན་འགྲོ་བསོད་ནམས་བསགས་ཡག་གི་དོན་དུ་འགྲོ་གི་རེད་མ་གཏོགས། སེང་གེ་རིང་དུ་སྤྱད་དེ་ཟེར་གི། དེ་ནས་ས་ལུས་རྒྱས་པ་དང་། ཨོ་དེ་འདྲ་བྱས་ན། ང་རང་ཚོ་ག་ཚོད་ད་འཕྲོད་བསྟེན་བྱེད་ཡག་རེད། སྤྱིར་བཏང་རྒྱ་གར་མང་པོ་ཤེས་ཡོད་རེད། དེ་ཚོ་གང་ག་ཁ་ཤས་ལ་འཕྲོད་ཀྱི་རེད། ཁ་ཤས་ལ་འཕྲོད་ཀྱི་མ་རེད། སྨན་པ་ཚོ་བཤད་ཡག་དེ་དཔེར་ན་ཨ་མི་རི་ཀ་གི་སྨན་པ་བཤད་ན་ཨ་མི་རི་ཀ་ཁོ་རང་གི་ལུང་པ་དེ་ལ་ཕན་ཡག་གི་དངོས་གནས་རེད། རེད་དེ་དེ་དང་དེ་ནི་ས་ཆ་མ་འདྲ་བ་གཞན་ཚོ་ལ་ང་ཚོ་བཤད་ན་ང་ཚོ་ལ་ཕན་གྱི་མ་རེད། ཕན་གྱི་མི་འདུག་ཨ། དེ་མྱོང་ཚོར་ལས་བཤད་ན་མི་རེད། སོ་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 ལུང་པ་དང་སོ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 འི་རིགས་ལ་རྩ་དང་མེ་འདྲ་ཆགས་ཚུལ་ཁག་ཁག་ཡོད། ལས་དབང་གིས། བྱས་ཙང་དེ་གི་དཔེར་ན་ང་རང་ཚོ་རྒྱ་གར་དང་ཨིན་ཇི་པ་དེ་དཔེ་སྦྱིན་པ་ཆེན་པོ་ཟ་དགོས་རེད། སྦྱིན་པ་ཟ་གི་རེད་ཅི་ཡོད་ར་ཟེར་གི་རེད་བ། ཕལ་ཆེར་ཅི་རང་རང་སང་ཅི་དེ་སང་དེ་སང་གི་ཡོད་ན་ཅི་ཧ་སྦྱིན་པ་ཟ་གི་སྦྱིན་པ་ཟ་གི་རེད། སྦྱིན་པ་མང་ཆེ་ཤེས་བྱ་ལ་ཕན་ནས་བ་ད་སྦྱིན་པ་ལས་ཞི་ཁ་ལོ་ད་བཞག་གི་རེད། སྦྱིན་པ་ཟེར་བ་རེད། སོ་སོ་སོ་སོའི་ལུང་པ་ཅི་རེད་བ། དཔེར་ན་ང་རང་ཚོ་ཁམས་པ་ཡིན་ན། དང་པོ་ནས་དེ་ནས་ནད་ནང་ཚང་བཅོས་ཐབས་དེ་འདི་བྱེད་དགོས་རེད་ཟེར་ཏེ་ང་ཚོ། ང་བོད་ལ་བསྡད་དུས་ལྷ་ས་བསྡད་དུས་ལྷ་ས་དེ་ལ་ཕུག་ཟ་ག་ཟེར་ཤོད་དེ། གྲྭ་རྒན་ཚོ་ལ་དེ་ནས་བཅོས་དང་ནད་ནང་སོང་ན་བཅོས་ཐབས་དེ་ནས་མར་ཁུ་བླུག་དགོས་རེད་མ་གཏོགས་རྩ་བ་ནས་ཕན་གི་མ་རེད་ཟེར་གོ། ག་རེ་ཟེར་ན་ཁམས་པ་གང་ག་སྤུ་གུ་ཆུང་ཆུང་སྐབས་མར་བསྲུབས་བཞག་རེད། དེ་ནས་པའི་ནད་གསོ་བྱེད་ཡ་དེ་ས་གཅིག་བྱེད་ཐུབ་གི་མ་རེད། མར་ཁུ་བླུག་དགོས་རེད། ཁོ་རང་ཚོ་དེ་ད་གྲོང་གསེབ་པ་དེ་ཚོ་གིས་ཆང་བླུག་དགོས་རེད། སྤུ་གུ་ཆུང་ཆུང་སྐབས་སུ་ཆང་གིས་བསྲུབས་བཞག་རེད། ཁོ་མྱོང་བ་ཐོན་པ་ཡིན་ས་ཁོ་ང་ལ་བཤད། འོ་དེ་རེད་བཞག་དངོས་གནས་དྲང་གནས་རེད་བཞག་སོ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 ་ཁ་ལུང་པ་དཔེར་ན་ཨ་བོ་དེ་ཚོ་ན་ཨ་ཚོ་དེ་སོག་པོ་དེ་ཚོ་ཚེ་ལུག་ཤ་སྨན་རེད་ཟེར་ཡ། ནད་ནང་ཚེ་ལུག་ཤ་བཞག་ཆོག་ཟེར། ལུག་ཤ་བཞག་ནས་བཞག་བས་ཐག་འགྲོ་གི་ཡོད་རེད། འོ་དེ་ཚོ་སོ་སོ་གི་ལུང་པ་དེ་ཡིན་པ་རེད། ད་སྨན་ཟེར་མཁན་དེ་རྒྱལ་པོ་ཚུལ་ཁྲིམས་ཟེར་བ་དེ་ནང་ཡིན་རེད། ཤེས་དེ་ལ་རང་གི་ལུས་བསྟེན་མ་བསྟེན་རེད་མ་གཏོགས། དེ་རྒྱལ་པོ་ཚུལ་ཁྲིམས་གཞོན་ནུ་དེ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་དུས་དེ་ནས་སྨན་བཏགས་ནས་འོ་ར་ཁོ་དུག་དང་སྨན་དང་གང་ག་བསྡུར་ཏེ་ཡོང་རེད། སྨན་པ་ཅི་དེ་འདི་དུག་རེད་འདི་དུག་རེད་ཟེར་སྨན་རེད་ཟེར་བ་ཡོད། ཁོ་དུག་རེད་ཟེར་ཡ་གང་གི་ཚོད་དུག་རེད། བསྡུར་ཏེ་ཡོང་རེད། ད་ཁོ་འདི་དེ་ལས་གནོད་དགོས་རེད་འདི་ལས་ཕན་གི་རེད་ཟེར་དུག་ཅི་བ་བཞག་མ་ཐུབ་རེད། འོ་དེ་སུ་འདྲ་རེད་རེད། ད་སྨན་ཟེར་མཁན་ཕྱི་ཡི་སྨན་དེ། ད་ནང་གི་སྨན་དེ་ལ་བས་དངོས་གནས་དྲང་གནས་ཀྱི་ག་ཚོད་དགོས་རེད། ནད་མུག་84000་རྩ་བ་ནས་ཕར་གཏོང་ཐུབ་ན་ཕྱི་ཡི་ནད་ཨ་ཅག་ཀྱང་འོ་དེ་དགོས་ཡ་དེ་ལ་དེ། འདི་ལས་ལྷག་ཡོད་མ་རེད། འོ་དེ་ནས་ལུས་རྒྱས་པ་བ་དེ་གི་རྒྱས་ཀྱི་རེད། ག་རེ་ཟེར་ན་འོ་ག་ཚོད་དགོས་རེད་ད། ལྷ་དང་ལྷ་མོའི་བདེ་བའི་རང་བཞིན་དུ་རྒྱས་བཏབ་ནས་བདེ་སྟོང་གི་ཡེ་ཤེས་ཟག་མེད་ཀྱི་ངོ་བོའི་བརྒྱུད་ནས་དེ་ནས་ལོངས་སྤྱོད་ཀྱི་ཡིན་ན་ལུས་རྒྱས་པ་རེད། ལུས་རྒྱས་པས་བདེ་བ། ལུས་རྒྱས་ན་ག་རེ་ཡོད་རེད་ཟེར་ན། རྟེན་བྱང་ཆུབ་ཀྱི་སེམས་རྒྱས་རུ་འགྲོ་གི་རེད། རྟེན་བྱང་ཆུབ་ཀྱི་སེམས་རྒྱས་ན་ག་རེ་ཡོད་རེད་ཟེར་ན་བདེ་བ་ཆེན་པོའི་རྒྱས་འགྲོ་གི་རེད། དེ་ལ་བརྟེན་ནས་འོ་ན་བདེ་བ་ཆེན་པོ་རྒྱས་ག་རེ། དེ་ལ་བརྟེན་ནས་ལམ་ཐུན་མོང་བ་ཐུན་མོང་མ་ཡིན་པའི་ཏིང་ངེ་འཛིན་རྒྱས་པར་འགྱུར་རོ། འོ་དེ་རེད། ང་རང་ཚོ་འདོད་ཡོན་ལོངས་སྤྱོད་བྱེད་དགོས་ཡ་རྩ་བ་དེ་རེད། འོ་དེ་ཡིན་པ་རེད། ཡང་འདོད་ཡོན་ལོངས་སྤྱོད་བྱེད་དགོས་ཟེར་དེ་རེད། དེ་ཚོ་ཡོད་མེད་མེད་ན་དེ་འདྲ་བྱས་ན་འགྲིག་གི་མ་རེད་བ། ད་ལྟའི་ལམ་ལ་ཚོད་ལ་ཟེར་དགོས་ཡ་སྤྱིར་བཏང་འདོད་ཡོན་ལོངས་སྤྱོད་བྱེད་དགོས་ཡ་རྒྱུ་མཚན་དེ་ཤེས་དགོས། དེ་ལྟར་དཔལ་འཁོར་ལོ་བདེ་མཆོག་གི་ཏིང་ངེ་འཛིན་ལ་གནས་ནས། ལུས་འགུལ་སྐྱོད་བྱེད་པ་དང་། ངག་གི་སྨྲ་བརྗོད་དང་། དེ་ནས་བཏང་སྙོམས་པ་དང་ཀྱང་དེ་ནི་རྣམས་ཀྱིས་ཀྱང་དེ་ནི་ཕྱག་རྒྱར་བཅིངས་པ་དང་སྔགས་བཟླས་པ་དང་འདྲ་བའི་ཚོགས་རྫོགས་པར་བྱས་ན་ཟེར་བ། ང་རང་ཚོ་རྗེ་འཁོར་ལོ་ནས་དང་པོ་སེམས་ལ་ཏིང་ངེ་འཛིན་བརྟན་པོ་བྱས་དེ་འདྲ་བྱེད་ཀྱི་ཡོད་ཙང་ནི་དེ་བར་དུ་ལ་ག་རེ་ཟ་མ་ཟ་དེ་འདྲ་བྱས་ཏེ་སེམས་མངོན་གྱུར་བ་མེད་ན་ཡང་དེ་གི་རྩིས་ཟིན་པས། ལུས་ཀྱི་འགུལ་སྐྱོད་བྱེད་པ་དང་ངག་སྐད་ཆ་བཤད་ས་གང་ག་སྔགས་དང་། ལུས་ཀྱི་འགུལ་སྐྱོད་བྱེད་པ་ཐམས་ཅད་ཕྱག་རྒྱ་འོ་དེ་འདྲ་འགྲོ་བའི་ཕན་ཡོན་ཡོད་ཟེར་གི་རེད། དཔེར་ན། དང་པོ་རྩིས་ཟིན་ཟེར། ང་རང་བྱང་ཆུབ་སེམས་ཀྱིས་ཟིན་ཟེར་ནས་མང་པོ་བཤད་ཀྱི་ཡོད། སེམས་ཀྱིས་ཟིན་ཚུལ་དེ་ག་རེ་རེད་ཟེར་ན། ཐུན་གྱི་མགོ་ནས་ཟིན་ན་མཇུག་བར་དུ་ཟིན་ཡག་དང་། དེ་ནས་དངོས་སུ་ཟིན་པ་དང་དེ་ནས་ཟིན་པ་ལ་ཁྱད་པར་ཡོད་པ་དེ། དངོས་སུ་ཟིན་པ་ཟེར་དེ་མ་ཐག་ཏུ་དགོས་ཀྱི་ཡོད་རེད། དེ་བྱེད་སྟངས་རྣལ་འབྱོར་དེ་འདྲ་བྱེད་ཀྱི་ཡོད་ན་དེ་ནས་ང་རང་ཚོ་ག་རེ་ཡིན་ནའི་ཟས་ཆོག་ཆོག་པ་ལུས་རྒྱས་ཡག་དེ་འདྲ་བྱེད། ལུས་རྒྱས་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་ན། ད་ལྟ་བཤད་པ་ནང་བཞིན་རྒྱགས་ཤ་མང་ལ་སྣོན་པའི་ཕྱིར་དང་། ཚ་ཤ་མང་ལ་རློན་པའི་ཕྱིར་ཟེར། མདོ་ཕྱོགས་ལ་བྱས་ན་དེ་རེད་བ། ལུས་དེ་གནས་དགོས། ལུས་མ་གནས་ན་དེ་ནས་ཆོས་བྱེད་ཐུབ་ཀྱི་མ་རེད། དེ་ཡང་ལུས་རྒྱགས་པའི་ཕྱིར་དང་ཟ་གི་མེད། རྒྱགས་པ་རེད། ཚ་པོ་རེད། ལུས་ཚ་པོ་རེད་ཡ། ཚ་མི་ཚ་པོ་ཟེར་འདི་པོ་རེད་ཡ་ཟེར་བ། དེའི་དོན་དག་མིན། ཚ་ཤ་མ་ཡིན། རྒྱགས་ཤ་མ་ཡིན། འོ་ཡ། ག་རེ་ཟེར། ལུས་དགེ་བ་སྒྲུབ་དགོས་ན་ལུས་ཡི་ལུས་སེམས་དེ་གནས་དགོས་རེད། དེའི་ཆེད་དུ་ཟ་མ་ཟ་གི་ཡོད་ས་དེ་མ་གཏོགས་ཡོད་མ་རེད། སྔགས་ཀྱི་ལས་དེ་ཚད་མ་རེད། ཨོ། དེ་ནི་རང་གི་ལྷ་ལ་དེ་ནི་ག་ཚོད་ད་ལྟ་ལྷའི་འཁོར་ལོ་བདེ་མཆོག་ལྷ་ཐམས་ཅད་འདུས་པ་བདག་ཉིད་དུ་བསྟན། དེ་ནི་ཟས་དེ་ནི་བདུད་རྩི་ལྔ་ཆང་གང་བྱས། དེ་ལས་བརྟེན་ཏེ་དེ་ནི་ག་ཚོད། ཚོགས་པའི་འོ་ཅན་ཚོགས་རླབས་པོ་ཆེ་རྫོགས་འགྲོ་བ་ད། འདུ་བའི་སྐབས་ད་དེ་ནད་མེད་མེད་པ་ཙམ་རེད་མ་གཏོགས་ཚོགས་རྫོགས་ཐུབ་ཡ་ཡོད་མ་རེད། དེ་ཚོགས་རྫོགས་ཡ་དེ་ད་འདུལ་བ་ལ་དེ་ནི་ག་ཚོད་ད། ཕར་ཕྱིན་ཐེག་པ་ལ་བཤད་པའི་དེ་ནི། ལུས་ཀྱི་སེམས་པ་840000ལས་ག་ཚོད། བཀའ་དྲིན་དུ་མི་འགྲོ་བ། དངོས་གནས་དྲང་གནས་ཚོགས་རྫོགས་མ་ཐག་བཀའ་དྲིན་དུ་མི་འགྲོ་བ་ཅིག་རེད་ཐུབ་ཡོད་རེད། འོ་ཡ། དེ་བཞིན་ད་སྔགས་བཟླས་པ་དང་འདྲ་ཡོད་ས་ད་ཚོགས་རྫོགས་པར་བྱས་ལ། བསྟན་བཅོས་ལས་ཧེ་རུ་ཀ་ཡི་གོ་འཕང་ནི་ཡན་ལག་གིས་ནི་བརྐྱངས་པ་དང་། ཡན་ལག་བརྐྱངས་པ་ཟེར་བའི་ད་ཡན་ལག་བརྐྱངས་པ་དང་དེ་ཚིག་དེ་ཡང་རྒྱུད་ཀྱི་ཚིག་གིས་རབ་འབྱམས་ཇི་སྙེད་པ། དེ་ནས་ཕྱག་རྒྱ་གསང་སྔགས་ཡིན་ཟེར་བ་དེ་འདི་ན་ཡང་རྒྱུད་ཀྱི་ཚིག་རེད་མ་གཏོགས་དེ་ག་དེ་བླ་མ་ཚོ་རྒྱུད་ཚིག་བཤད་བཞག་ལེ་མ་རེད། ས་ཆ་སྟོང་ལྡན་དེ་ཁོ་རང་བཤད་ཡོད་རེད། ཞེས་གསུངས། ཐུན་མཚམས་ཀྱི་ཏིང་ངེ་འཛིན་རྣམས་ཞེས་པ་འདི་གཙོ་བོ་རེད། གཙོ་བོ་དེ་ཉིད་ལེགས་པར་གོམས་ན་དབང་པོ་ལྔས་དབང་པོའི་ཡུལ་ལྔ་ལ་ཡོངས་སུ་དངོས་སུ་ལོངས་སྤྱོད་པའི་ཚེ། བདེ་སྟོང་གི་ཏིང་ངེ་འཛིན་མངོན་དུ་འགྱུར་ཡས་སོ། ཐུན་མཚམས་སུ་དེ་འདྲའི་བསམ་པ་བཏང་དེ་འདྲ་བྱས་ན་དེ་ནི་དངོས་གནས་དྲང་གནས་དབང་པོ་ལྔ་གི་ཡུལ་ལོངས་སྤྱོད་ངོས་ནས་བདེ་སྟོང་དངོས་སུ་རྒྱུད་ལ་སྐྱེ་ཡོང་གི་རེད་སོ། ཏིང་ངེ་འཛིན་མངོན་དུ་འགྱུར་ཡས། བདེ་ཆེན། བདེ་ཆེན་གྱི་མི་མཐུན་ཕྱོགས་ཀྱི་ཐ་མལ་གྱི་སྣང་ཡེ་ཤེས་སྡོམ་པས་ན། ལམ་འདི་ཡིས་ལུས་ཀྱི་དབང་པོ་དགུ་སྡོམ་པས། ཚུལ་ཁྲིམས་མཆོག་ཏུ་གྱུར་པ་ཡིན་ཞེས་ད། ག་ཚོད་དགོས་རེད། འདི་ང་ཚོ་ལམ་རིམ་སྐབས་སུ་དབང་པོ་དགུ་སྡོམ་ཟེར་གཟུགས་མཛེས་པ་ལ་ཚུར་མ་ཆགས་བྱས་པ་བཀག་དགོས་ཀྱི་ཡོད་རེད་བ། ད་ཡང་སྔགས་ཀྱི་སྐབས་སུ་དབང་པོ་དགུ་སྡོམ་ཟེར་ཐ་མལ་གྱི་སྣང་ཞེན་ལས་མ་སྡོམ་པར་ལྷ་དང་ལྷ་མོའི་རང་བཞིན་དུ་བསྒོམས་ནས་བདེ་སྟོང་དབྱེར་མེད་ཀྱི་ངོ་བོ་བསྒོམས་ནས་དབང་པོ་དགུ་སྡོམ་པ་དེ་རེད། མིག་གཟུགས་པ་བལྟས་ནས་དེ་ཐ་མལ་གྱི་སྣང་ཞེན་པ་བཀག་ནས་བདེ་བ་དང་ཏིང་ངེ་འཛིན་རྗེས་ཐོབ་ཏུ་བྱེད་པས་འོ་དེ་འདྲ་སྒོམ་དགོས་རེད་བ། བདེ་བ་སྐབས་སུ་མིག་གིས་ལྟ་རྒྱུ་ཡོད་མ་རེད་བ། མིག་གིས་བལྟས་དེ་འདྲ་བྱས་ནས་ཆགས་པ་ཅིག་ཡོང་གི་རེད་ཟེར་རེད། འོ་དེ་ཁྱད་པར་དེ་ཡོད་རེད། དེ་དབང་པོ་དགུ་སྡོམ་པ་དེ་རེད། ཐུན་མཚམས་སུ་བ་དེ་གསུངས་ཡོད་རེད། གསུངས་ཤིང་། གཞན་ཡང་བསོད་ནམས་ཀྱི་ཚོགས། འདུལ་བ་ལས་དབང་པོ་དགུ་སྡོམ་པ་ཙམ་ཡོད་ཆགས་པ་མི་སྐྱེད་པ་ཙམ་མ་གཏོགས་གཞན་གང་ཕན་ཡོད་མ་རེད། ཡིན་ན། འདིའི་སྐབས་སུ་དབང་པོ་དགུ་སྡོམ་པ་བསོད་ནམས་ཀྱི་ཚོགས་བདེ་བླག་ཏུ་རྫོགས་ནས། དེ་ཧང་བྱེད་པ་ཕ་ཡ་རེ་རེ་པས་རེ་རེ་གི་ད་ཕ་དགོས་རྫོགས་པ་དང་། དེ་ནི་རྫོགས་རིམ་གྱི་རྟོགས་པ། ཕྱོགས་ན་ཡོད་ཅི་ཡོད་རྒྱུད་སྨིན་པར་བྱེད་ཀྱི་རེད། ད་ལྟ་དགེ་རྩ་སྨིན་པར་བྱེད་ཀྱི་རེད་ཟེར་བ། ད་ལྟ་དབང་པོ། དཔེར་ན་གཟུགས་མཐོང་ཚད་གང་ག་སྒྲ་དུམ་བུ། གཟུགས་རྡོ་རྗེ་མ། སྒྲ་ནི་མཐོང་ཚད་གང་ག་སྒྲ་རྡོ་རྗེ་མ། དེ་འོ་གཟུགས་མཐོང་ཚད་དེ་འདྲ་ཞིག་བསྒོམས་ནས་དེ་ནི་ལོངས་སྤྱོད་ཀྱི་ཡིན་ན། རྫོགས་རིམ་སྐབས་སུ་རྫོགས་རིམ་གྱི་རྟོགས་པ་མཆོག་ཏུ་འགྱུར་བ་དང་ད་ལྟ་འོ་དེ་ཚོགས་རྫོགས་འགྲོ་གི་ཡོད་རེད་ཅེས་གསུངས་ཡོད་རེད། འོ་ཡ། རྫོགས་རིམ་གྱི་རྟོགས་པ་མཆོག་རྣམས་ལེགས་པར་རྫོགས་པར་སྐྱེ་བའི་དགེ་རྩ་སྨིན་བྱེད་དུ་འགྱུར་བ་ཚོགས་ཕན་ཡོན་མཐའ་ཡས་པ། རྗེ་བདག་ཉིད་ཆེན་པོས། དེ་ནས། བདེ་གསང་སྐོར་དུ་མང་དུ་གསུངས་སོ། བདེ་མཆོག་འཇིགས་བྱེད་གསང་འདུས་སྐོར་ཐུན་མཚམས་དུ་དབང་པོ་དགུ་སྡོམ་ཚུལ་དེ་ག་རང་གསུངས་འདུག་ཟེར་གྱི་བདག་ཉིད་ཆེན་པོ། ད་ཆོས་བྱེད་དགོས་རེད། ང་ཚོ་ཆོས་ཉི་མ་རྟག་པར་ཞིག་བྱེད་དགོས་རེད། དེ་ཚོ་ངེས་དགོས་རེད། ཆོས་བྱེད་དེ་འདྲ་བལྟས་བསམ་པ་བཏང་དེ་ནི་མི་གཙོ་བོ་རེད། ཡ་ཁྲིད་བྱེད་དགོས་རེད། ཁྲིད་ཚ་དགོས་པ་མ་རེད། དེ་རང་ཡག་པོ་ཡོད་རེད། ཆོས་བྱེད་པའི་ཚེ། དབང་ལྷ་རྣམས་སྤྱན་དྲངས་ཏེ་ཟེར་ད། ལྷ་མོ་རྣམས་ཀྱིས་དེ་ནི་རང་ལ་དེ་ནི་ཁྲུས་གསོལ་བར་མོས་པས། དེ་ཕྱག་དང་ཕྱག་དབང་གི་སྐབས་ལྟར་བྱ་ཟེར་ཏེ། དབང་བསྐུར་ཕྱག་དབང་བསྐུར། དེ་ག་རེ་ཟེར་ཞེས་བཏགས་པ་དང་ལྷ་མཛེས་ཚིག་ལྷ་དེ་ན་ག་ཟེར་ཏེ་ལྷ་བླ་མ་ཆོས་མི་སྣ་དེ་རིམ་པ་བདག་དང་དབང་བསྐུར་ནས་དེ་བདུད་རྩི་དང་བྱང་ཞིང་དག་ལུས་ཀྱི་བདུད་རྩི་དང་བཏང་ཞིང་དེ་བདེ་བ་ཆེན་པོ་རྒྱུད་ལ་སྐྱེས་ནས་དེ་འདྲ་བྱས་སོང་བསམ་ཞིང་ཁྲུས་བཏབ། དེ་འདྲ་མ་བྱས་ནས་དེ་ནི་རྣམ་འཇོམས་ཀྱི་ཧང་དེ། ཚེ་དཔལ་ལྷ་མོ་ཚིག་ལས་རྣམ་འཇོམས་དང་། དེ་འཇམ་དབྱངས་ནག་པོ་དང་དེ་ཚོ་གིས་བསྲེགས་ནས་དེ་ནས་བུམ་པ་བདུད་རྩི་གང་དེ་ནས་རང་གི་ནད་དང་སྡིག་སྒྲིབ་བར་ཆད་ཐམས་ཅད་སོང་ཞིང་དག་སོང་བསམ་པ་དག་སོང་། སྡིག་པ་ཐམས་ཅད་དག་སོང་བསམ། འོ་དེ་ནས་བདེ་བ་ཆེན་པོ་རྒྱུད་ལ་སྐྱེས་སོང་བསམ་བསམ། འོ་དེ་འདྲ་བྱས་ནས་ཁྲུས་རྒྱག་གི་ཡིན་ན། ཉིན་མོ་རེ་རེ་ཁྲུས་ལྔ་བདུན་དྲུག་བདུན་རྒྱག་གི་ཡོད་རེད། དེ་སྡིག་པ་མང་པོ་ཅིག་དག་ནས་གོ་ར། དེ་མ་ཟད་རང་འདི་རང་ག་ཚོད་སྐྱིད་པོ་རེད་ཡག་གི་ཚ་བ་ཚོད་ཡག་དེ་གཙང་བ་བསམ་བློ་བཏང་སྡིག་པ་རེད། སྡིག་པ་ནི། དེ་འདྲའི་མ་བསམ་དེ་བྱས་ན་ཚོད་ལུས་ཀྱི་ཚོད་ཚད་དང་བསམ་དེ་བཏང་སྙོམས་སུ་འགྲོ་གི་ཡོད་རེད་བྱས་ན། འོ་དེ་འདྲའི་ལམ་ཐབས་ཤེས་འབད་ག་ཚོད་དགོས་རེད་ད། ལམ་ལས་ཤེས་རྒྱ་ཐུབ་པ་བྱས་ན་ཁྲུས་ནི་ཉི་མ་རྟག་པར་བྱེད་དགོས་རེད། ཟས་ནི་ཉི་མ་རྟག་པར་ཟ་དགོས་རེད། འོ་དེ་འདྲའི་བལྟས་ཚད་དེ་ཟིན་ཐུབ་ན། ཆོས་རྒྱལ་དུས་ཚོད་འོ་དེ་ནི་ཡག་པོ་ཞིག་ཡོད། མགོ་ལ་ཆ་ཞིག་བླུག་དགོས་དེ་དབང་བསྐུར་དེ་ཆ་བླུག་དགོས་དེ་དམིགས་པ་བྱས་བཞག་གི་ཡིན་ན་ཚེ་འདི་འདུག་དུས་ཡག་པོ་ཡོད་རེད། འོ་དེ་བྱས་ན། འོ་དེ་ནི་བཀའ་དྲིན་ཡོང་མ་རེད། དཔེ་ཆ་ཞིག་གི་རེད། དེ་རྒྱུད་བྱིན་རླབས་འཇུག་ནས། ཚེ་རྗེས་ནས་དེ་ནི་ཕ་རེ་ཕ་རེ་ལྟ་བར་གྱི། ད་ཟ་མ་ཟ་ནས་ཆ་ཆ་པ་ཆ་ཟ་པ་ཆ་པ་ཆ་ཡོང་མ་ཕོད། བ་ཚོ་རེ་བ་དེ་ནས་གཞན་ད་བཀའ་ཚད་བཀའ་དྲིན་ཡོད་ཅི་ནས་དེ་ནི་དཔེ་ཆ་བཀའ་ཚད་ཤེས་ཡ་དེ་པ་དུར་དུར་དུར་འདུག་ཧར་ཤེས་ཡ་དེ་པ་རྗེར་རྗེར་རྗེར་འདུག་རེ་བ། དེ། ཟ་མ་ཟ་ནས་ཚོགས་འཁོར་བྱེད། ཚོས་རྒྱག་དེ་ཚོས་ཚོས་བྱེད་ཡ་དང་། འོ་ད་དེ་བ་འགྲོ་དེ་དེ་ནི་དཔེ་རྗེས་འཇུག་ང་ཅག་འགྲོ་དེ་བྱས་ན་དེ་ཕྱག་དང་སྐོར་བ་པའི་ལུས་ཀྱི་འགུལ་སྐྱོད་ཡིན་ཕྱིར་དེ་ནི་དེ་ཟེར་འདུག་བ། དེ་ཟ་མ་བཏང་གི་ཡིན་ན་ཐུན་མཚམས་ཟེར་བ་གལ་ཆེན་པོ་རེད། ཐུན་དང་ཐུན་མཚམས་ནི་ཟེར་བཅད་ཡ་དེ་རྗེ་བདག་ཉིད་ཆེན་པོ་གི་དཔེ་ག་ཟེར་བ་མན་ངག་བསམ་གྱིས་མི་ཁྱབ་པ་རེད་ཟེར། ཐུན་དང་ཐུན་མཚམས་གཉིས་སུ་ས་བཅད་བྱེད་ཡ་བྱེད་དེ་ག་རེ་ཟེར། ཐུན་ལས་ཡག་པོ་བྱེད་ཆགས་བྱེད་ཐུན་མཚམས་སུ་བག་ཡངས་གུ་ཡངས་བྱེད་དེ་ཐུན་གྱི་ངོ་གང་རྐང་རྗེས་ལག་སྲིད་ཆེན་པོ་རེད་ཟེར། འོ། ཐུན་གྱི་ངོ་བོ་ཇི་ལྟར་བྱ་བ་ཐུན་མཚམས་ལ། ཐུན་མཚམས་ཀྱི་རྣལ་འབྱོར་དེ་ཐུན་ལས་དངོས་གཞི་ལ་ཡར་ཕན། དེ་ནི་ག་ཚ་ཇི་ལྟར་ཅི་སུ་འཛིན་རྟོགས་པ་རྒྱུད་ལ་སྐྱེ་དགོས་པ་རེད་ཟེར། ད་ང་རང་ཚོ་དེ་མ་རེད་བ། ཡ་དཔེ་ཆ་ལྟ་ན་ཟླ་བ་གཟའ་ཟླ་བ་ཟེར་མཁན་དེ། ཞག་པོ་དེ་ལ་དཔེ་ཆ་ལྟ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 ་ཀ་ར་བསྡད་བསྡད་ཞག་པོ་གཅིག་དེ་གི་དེ་ནས་བག་མེད་གུ་ཡངས་བཏང་ནས་དེ་ཡོད་པ་བརྗེད་ཅིག་ངེས་སུ་ནམ། འོ་དེ་འདྲ་བྱེད་ཡོད་དེ་འདྲ་བྱེད་བྱེད་ཀྱི་ཡོད་མ་རེད། དངོས་གནས་བྱས་ན་དཔེ་ཆ་དངོས་གནས་དྲང་གནས་ལྟ་མཁན་ཅིག་ཡིན་ན། འོ། ཞུ་ར་དཔེ་ཆ་བཙལ་ཡ་དེ་བཙལ། དེ་ནས་རོ་དངོས་གནས་དྲང་གནས་ཐུན་མཚམས་སུ་བྱེད་ཡ་དེ་ལ་དེ་དཔེ་ཆ་ཀློག་གཞུང་ཆེན་པོ་ཀློག་དགོས་ཡ་ནི་རང་གི་རྩོད་གཞུང་དེ་མ་ཀློག་འོ་དེ་འདྲ་བྱེད་དགོས་དགོས་ཡ་ཡིན་པས་ད་ཐེངས་དེ་འདྲ་མ་ནུས་བླ་མའི་རྣམ་ཐར་འདྲ་ཀློག་འོ། དེ་བར་ལ་བསྐྱེད་རིམ་རྫོགས་རིམ་འདྲ་ཀློག་དེ་བྱས་ནས་དེ་ནས་དངོས་གནས་དྲང་གནས་གང་ག་པའི་ཆོས་སུ་འགྲོ་གི་ཡོད་རེད། ང་རང་ཚོ་གཟའ་ཟླ་བ་དེ་དཔེ་རྫོགས་ཡག་ཡོད་མ་རེད་བ། ཟླ་བ་གཅིག་ག་ཚོད་ཡོད་རེད། འོ་དེའི་བར་ལ་དེ་འདྲ་ཞིག་ལམ་རིམ་ཆེན་པོ་གཅིག་ཀློག་དེ་འདྲ་བྱེད་ཀྱི་ཡིན་ན་ཕར་ཕྱིན་ལྟ་མཁན་ཚོ་ནི་ལམ་རིམ་དང་ཕར་ཕྱིན་སྦྲགས་ནས་དེ་ནི་ཡག་པོ་ཞིག་རེད་ཡོད་རེད་བ། དེ་འདྲ་བྱེད་ནི་ཡག་པོ་ཡོད་རེད་བ། དེ་མིན་ནས་བླ་མའི་རྣམ་ཐར་དེ་ཚོ་ཀློག་ནས་བྱིན་རླབས་ཅིག་ཡག་གི་ཆེ་ཡོད་རེད། འོ་དེ་འདྲ་མ་བྱས་ན་དེ་དཔེ་ཤེས་རིག་རྒྱག་ཡག་དང་ག་ཚོད་རེད་དེ་ཨ་མཆོག་ནང་ལྟ་ཡག་དེ་ཅོམ་པ་དཔེ་ཤེས་བྱ་གི་དེ་དེ་ལྟ་བ་ངེས་པ་དེ་བག་ཆགས་ངེས་པ་དེ། ག་རེ་ཡོད་རེད་ཟེར་དེ་ཉིན་མོ་གཅིག་རེད་བསམ་བསམ་དྲན་གྱི་རེད་བ། ཨ་ལ་སུ་དགོས་རེད། ལུས་མཆོད་རྟེན་རེད་ཟེར་གྱི་རེད་བ། མཆོད་རྟེན་རེད་ཡོད་མ་རེད། ག་རེ་ཟེར་བག་ཆགས་ངེས་པ་སྔ་ལ་ཡོད་རེད། སྐྱེ་བ་ཐོག་མ་མེད་པ་གོང་དེ་ལས་སུས་བཏོན་རེད། དེ་ནི་དཔེ་ཆ་དེ་ཤེས་ནས་སེམས་འདི་སྣང་ཡང་འཇགས་ཡ་རྩ་ནས་ཡོད་མ་རེད། ཁོ་དེ་ག་ཚོད་དཔེ་མགོ་སྐོར་བཏང་ས་ཅིག་རེད་བསམ་བྱུང་དེ་གོང་ནས། དེ་ལས་སླ་པོ་ཡོད་རེད་དེ་གོང་བ། ང་རང་ཚོ་གློག་རིན་འདྲ་པོ་ཅིག་པ་དེ་ནས་བྱས་ནས། སེམས་འཇགས་གི་མ་རེད། དེ་ནི་གང་ཡང་དེ་ལ་འཇགས་ཡོང་རེད། པ་ཏ་ལེན་པ་ཞིག་ཁྱེར་གྱིན་འདུག་ན། འོ་དེ་དེ་དུ་བ་ངེས་པ་ཤེས་པ་གང་ཡང་འཇགས་ཡོང་རུང་ཐབས་མེད་པ། སེམས་འཇགས་རོགས་བྱེད་གི་མ་རེད། བྱས་ཙང་། ཡོ་ཐུན་དང་ཐུན་མཚམས་ཟེར་ནི་བཅད་དགོས་པ་དགོས་པ་དེ་ཡིན་ཟེར་དེ་གཟབ་གཟབ་བྱེད་དགོས་རེད། དངོས་གནས་དྲང་གནས་དཔེ་ཆ་ཡག་པོ་བལྟས་ཚར་ན། དཔེ་ཆ་ལ་ཕར་སེམས་ཕར་འདྲིས་པ་བྱེད་དགོས་རེད། དཔེ་ཆ་ལ་སེམས་དངོས་གནས་དྲང་གནས་ཕར་འདྲིས་སོང་ན་ལོ་གཅིག་དཔེ་ཆ་མ་བལྟས་ན་ཡང་སྐྱོན་བྱེད་གི་མ་རེད། ལོ་གཅིག་མ་བལྟས་ན་ཡང་དཔེ་ཆ་སྦྱངས་པ། དེ་དཔེ་ཆ་ལ་སེམས་མ་འདྲིས་ན་ཞག་པོ་གཅིག་མ་བལྟས་ན་ཡང་དེ་ནང་སུ་འགྲོ་གི་རེད། བཟང་སྤྱོད་དེ་བཟང་སྤྱོད་སོ། དཔེ་ཆ་རེད་བ། དཔེ་ཆ་ཟླ་བ་གཅིག་དེ་བས་ནི་དེ་དཔེ་ཆ་ལ་གནོད་གི་མ་རེད། ལམ་རིམ་དེ་ག་ད་ཚང་དེ་ཚོ་ཅན་ཕན་གི་རེད་གསུང་གི་ཡོད་རེད། ཁོ་རང་མྱོང་ཚོར་ལ་བཤད་གི་ཡོད་རེད། ཨང་ཡ། དེ་དང་ང་རང་ཚོ་དེ་མ་རེད་བ། དཔེ་ཆ་དེ་རེད། གཏི་མུག་ག་ད་ཁྲལ་དེ་ཡག་མཁན་བྱས། སེམས་རྒྱུད་དུ་ཕར་མ་འགྲོ། སེམས་རྒྱུད་འགྲོ་རྨི་ལམ་སེམས་དེ་དཔེ་ཆ་ལྟ་ཡ། དཔེ་ཆ་རྨི་ལམ་བཏང་གི་རེད་བ། རྨི་ལམ་བཏང་གི་རེད། སེམས་རྒྱུད་ནི་མི་ལེགས་པར་འགྲོ་ཡོད་ན། ང་རང་ཚོ་ལྟད་མོ་འདྲ་བལྟས་ནས་ལམ་སང་རྨི་ལམ་གཏོང་གི་རེད་བ། ང་ཚོ་རྨི་ལམ་བཏང་ནས་དེ་ག་ས་དཔེ་ཆ་ལྟ་ལྟ་གི་དེ་འདི་ལྟ་སེ་བཏང་ནས་ལྟ་སེ་དེ་གི་བཏང་ནས་བ་ཞེ་པོ་ཅིག་རྨི་ལམ་བཏང་ཡོང་། ང་དེ་ག་ནང་བཞིན་འོ་དེ་དེ་འདྲའི་བ་ཡིད་གང་ག་ལུས་ངག་ཡིད་གསུམ་དུ་དཔེ་ཆ་ཤུགས་ལེགས་པོ་འགྲོ་ན་འགྲོ་བའི་གང་ཟག་ཅིག་ཡིན་ན་ཟླ་བ་གཅིག་གཉིས་དང་ལོ་གཅིག་དེ་གཅིག་གི་དཔེ་ཆ་ལ་སྐྱོན་རྩ་བ་ནས་བྱེད་གི་མ་རེད། དེ་འདྲ་མ་ཡིན་ན་ཉི་མ་གཅིག་བ་དེ་རྗེས་ཕར་བརྗེད་ཚར་ཚིག་སྐམ་པོ་དེ་བརྗེད་ཚར་དེ་བརྗེད་ཚར་ཡོད་མ་རེད། ཁོ་སེམས་ནང་ལོགས་ལ་མ་ཡོད་མ་རེད་བ། ཞག་ཚིག་མ་འགོར་ཡོད་མ་རེད། དེ་དེ་བྱེད་ཡ་དེ། འོ། དེ་ཡང་ནས་ཡང་དུ་གསུངས་ཡོད་རེད་དེ། འོ་བློ་ཆ་ག་ས་སྒོམ་རྣམས་རྒྱུད་ལ་མི་སྐྱེ་ཟེར་ཡ་དེ། འོ་ཡ། དེ་ནས་ག་ས་མན་ངག་དྲིན་གྱི་ཐོག་ལ་བརྟེན་མན་ངག་ཡིན་ནོ་ཟེར་བའི་ལམ་རེད་ག་ས། རྣམ་འདྲེན་སྐབས་སུ་གསུངས་ཡོད་རེད། ཕར་ཕྱིན་སྐབས་སུ་གསུངས་རེད། དབུ་མ་སྐབས་སུ་གསུངས་ཡོད་རེད། རྗེ་རིན་པོ་ཆེ་ཨ་ནས་ཡང་དུ་གསུངས་ཡོད་རེད། དེ་ག་འོ་དེ་རུ་གཡུག་བཞག་དེ་རུ་དཔེ་དེ་ག་ཚེ་ལྟ་སེ་བཏང་ཡ་མི་འདུག་བསམ་གཡུག་གཡུག་རྐྱང་མ་བྱེད། གཞིས་ཀྱི་ས་ཟེར་མཁན་ག་རེ་ལ་ཟེར་གི་ཡོད་ཧ་མ་གོ། ད་ལྟ་སྒྲོལ་ཆོག་དང་ཇོ་མོ་འདན་ནི་ད་དབང་དེ་ལ་མི་ལ་བལྟས་ཡ་འདུག་བ། གཞིས་ཀྱི་ས་བ་དེ་ཟེར་གི་ཡོད་རེད། ཁོ་རང་བཤད་ཡ་དེ། ང་རང་ལ་ཞིག་མེད་ནས་འོ་དེ་ཚོ་ཐད་ལ་བསྟན་ཡོང་དགོས་དེ་མ་ཤེས་པ་བྱས། དེ་ཡང་ག་ས་ག་འདྲ་བྱས་དེ་འདྲ་བྱས་དེ་དཔེ་ཆ་ལ་ནི་སྤྱན་ལྟ་རེད་ཟེར་ནི་འགྲིག་གི་ཡོད་མ་རེད། འོ་ཡ། ད་དེ་རེད་སོང་མང་པོ་བཤད་མི་དགོས་བྱས། འོ་ཡ། ད་ཁ་ཟས་རེད་ཟ་རེད། ད་ཟ་མ་ནི་འོ་ལྟ་བ་ཡིན་ཟ་དགོས་རེད། ང་ཚོ་སྐད་ཅིག་གིས་དེ་ནི་ལུས་ཀྱི་ཟས་ཐོབ་ལུས་ཀྱི་ལྷ་གྲུབ་དུས་ཙམ་ནས་ཨ་ཚེ་བྱང་ཆུབ་ཆེན་མོའི་ནང་བཞིན་བྱས་ནས་མོག་མོག་60་རེ་ནི་དགོས་ཨ་ར་ནི་མ་བཏགས་པའི་ཕི་དགོས་རེད། དེ་ཉི་མ་གཅིག་མོག་མོག་གཅིག་ཆད་ནས། ད་དེ་ལས་ཨ་བ་ད་ཆོས་པའི་པི་ས་ཚོད་བཞིན་སྲིན་མོ་དེ་བླུག་དགོས་རེད་ཟེར་ནང་བཞིན། ཨོ་དེ་བྱུང་ན་རབ་ཏུ་བྱུང་ན་དེ་ནས་ཟེར་མ་ཐུབ། རང་གི་ལུས་གནས་ནས་སོ་དེ་ལ་ཚ་ལ་མང་ཞིག་དགོངས་ནས་ཞུ་བར་གསལ་བཏོན་ནས། དེ་ལག་པ་གཡས་ལ་དེ་ནས་ཧཱུྃ་ཡིག་དཀར་པོ་ཞིག་ལས་སྐྱེས་པའི་དེ་ནས་འཁོར་ལོ་དཀར་པོ་རྩིབས་བརྒྱད་པ་རྣམ་སྣང་གི་ངོ་བོ། ལྟེ་བར་དེ་ནས་ཧཱུྃ་ཡིག་དཀར་པོ་མཚན་ཧཱུྃ་དཀར་པོ་མཚན་པ། དེ་ནས་ལག་ཆ་ཚུ་འདྲ་པ་རེད་གསང་ལ། གསང་ལ་བཟའ་བཏུང་གི་སྣོད་དངོས་སུ་བཞག་པའམ། བཟའ་བཏུང་སྣོད་དངོས་སུ་ལག་པ་ལ་བཞག་པའམ་བཞག་པར་མོས་ནས་ཟེར་ད། ལག་པ་གཡས་པའི་ལ་དེ་ནས་ཧཱུྃ་དམར་པོ་ཅིག་བྱས། འོ་དེ་ང་ཚོ་ནང་བཞིན་ལས་ཀྱི་བར་དེ་བདག་བྱེད་དེ། དམར་པོ་བྱས་པའི་རྣམ་སྣང་གི་མཐོང་ཐོས་རང་གི་ངོ་བོ་དེ་སང་པདྨོ་དམར་པོ་འདབ་མ་བརྒྱད་པ་བྱས་དེ་ལས། ཧཱུྃ་ཡིག་དེ་ནས་དམར་པོ་མཚན་པ་དེ་ལ་ཧཱུྃ་ཡིག་དམར་པོ་མཚན་པ་བྱས། དེ་ཁ་དེ་སྒང་ལ་བླུགས་ནས་མ་བྱས། བཟའ་བཏུང་གི་སྟེང་དུ་ད་ནི་མ་ལ་གནས་པའི་དེ་ནི་མི་བསྐྱོད་པའི་ངོ་བོ་ཧྲཱིཿ་སྔོན་པོ། མི་བསྐྱོད་པའི་ངོ་བོ་རང་བཞིན་ཡིན་བསམ་པ་བྱས། ཧྲཱིཿ་དམར་པོ་བྱས། དེའི་ཡི་གེ་ཧྲཱིཿ་དང་། ཧྲཱིཿ་ཡི་གེ་གསུམ་ཡོད་ར། ཧྲཱིཿ་ཨ་ཨོ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་གསུམ་དེ། དེ་གསུམ་ཡང་ཡོད་དོ། བདུད་རྩི་དང་འདྲེས་པའི་བཟའ་བཏུང་བྱིན་གྱིས་བརླབས། ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་དེ་བཀོད། སྔགས་འདི་ལན་གསུམ་མམ་ལྔ་དང་བརྗོད། ཧས་ཟེར་ཁ་དོག་དང་། ཧས་ཟེར་ཁ་དོག་ཀྱང་ཡིན་པ་སྦྱང་བ་རེད། ཧོ་གི་དྲི་ཉིད་པ་སྦྱང་བ་རེད། ཧྲཱིཿ་གི་ནུས་པས་སྐྱོང་བ་སྤྱན་གྱི་ནུས་པ་སྐྱོང་ནས་སྐྱོང་ཞིང་ཟག་མེད་ཀྱི་གཞི་བདུད་རྩི་ངོ་། ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་ཏེ། འོ་དེ་ཟ་མ་འདས་ཏེ་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་བ་དེ་ཚོ་བསམ་པ་བཏང་ནས་ཉན་གྱི་ཡིན་ན། འོ་ཡ། དེ་ནི་ཚུགས་ཐུབ་ཀྱི་ཡོད་རེད། ཟག་མེད་ཀྱི་བདུད་རྩི་དམར་སེར་དུ་བྱས་པར་བསམ་ཟེར་བ་ཡ། ཧྲཱིཿ་གཡས་སུ་ཨོཾ་དཀར་པོ་བྱས། གཡོན་དུ་དེ་ནི་ཨཱཿ་དམར་པོ་བྱས། མདུན་དུ་ཧཱུྃ་སྔོན་པོ། ཨོཾ་ཨཱཿཧཱུྃ་ཧྲཱིཿ་ཟེར་ཏེ་རེད་བ། ཨོཾ་ཨཱཿཧཱུྃ་ཧྲཱིཿ་ཟེར་བ་དེ་དེ་བྱས། སོང་། དེ་འབྲུ་གསུམ་ལན་གསུམ་མམ་ལྔ། བདུན། ལན་གསུམ་སྦྱར་བས་སྐུ་གསུང་ཐུགས་གསུམ་འགྲུབ་ཡ། ལྔ་སྦྱར་ཡ་རྒྱལ་བ་རིགས་ལྔ་འགྲུབ་ཡ། བདུན་སྦྱར་བ་གོ་ཆ་ཡན་ལག་སྡེ་བདུན་འགྲུབ་ཡ་གི་རེད། ད་ག་རེ་བྱས་ནས་ཆད་མི་འདུག་ཨ་དེ་བརྗེད་དུས་རེད། ང་རང་ཚོ་ནང་ཆོས་བྱིན་རླབས་བརྗོད་བྱས་ནས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་སོགས་ལན་བདུན་ངེས་པར་དུ་བརྗོད་དགོས་ཟེར། རང་ཁ་རི་མོ་ཡིན་ན། ད་ཚོགས་བསགས་དེ་ནི་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་སོགས་བརྗོད་ནས་ཡང་མི་ལ་དེ་བརྗོད་དགོས་ར་སོགས་ནི་དྲན་གྱི་མ་རེད་བ། ཨོ་ཡ། རྒྱལ་བ་ཡན་ལག་སྡེ་བདུན་བརྗོད། ང་རང་ཚོ་རྣལ་འབྱོར་མ་ན་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་སོགས་ལན་བདུན་བླ་མ་ལ་ཕུལ་གྱི་ཡོད། འོ་དེ་ཕུལ་ཡག་དེ། ང་རང་ཚོ་གོ་ཆ་ཡན་ལག་སྡེ་བདུན་འདི་ཙམ་ཕུལ་ཡག་དེ་ཡིན། འོ་དེ། དེ་བྱས། འོ་དེ་ཕུལ། རྒྱ་ཆེ་བའི་བྱིན་གྱིས་བརླབ་པར་བྱ་རེ་བསམ་པའོ། ད་ཁ་ཟས་བྱིན་གྱིས་བརླབས་ཤིང་། བློ་དང་། ཕུད་ཀྱི་མཆོད་པ་ནི། ལག་མཆོད་མ་གྲུབ་པའི་དུས་སུ་ཡང་བཟའ་བཏུང་ལག་མཆོད་ཞིག་བྱེད་དོ་ནི་བྱེད་མ་ཐུབ་ནི་བཟའ་བཏུང་ལ་ག་ས་ལོངས་སྤྱོད་པའི་སྤྱོད་རིགས་ཀྱིས་བྱ་དགོས་ཏེ། དེ་ལྟར་མ་བྱས་ན་ཉེས་དམིགས་ཤིན་ཏུ་ཆེ་བར་གསུངས། ད་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་ལན་བྱིན་གྱིས་བརླབས་ནས་མ་མཆོད་ན་དེ་སྡིག་པ་ཞེ་དྲག་ཡོད། བྱུང་ན་ལག་མཆོད་བྱེད་དགོས། ལག་མཆོད་དེ་མ་བྱུང་ན་ཨོཾ་ཨཱཿཧཱུྃ་ཧ་ཧོ་ཧྲཱིཿ་ཟེར་བ་བྱིན་གྱིས་བརླབས་ནས་དེ་ནས་བདུད་རྩི་མེ་ནས་ཟ་མ་ལྷ་ལ་ཕུལ་བ་རང་ཡིན་མྱོང་བ་དེ་འདྲ་བྱེད་དགོས་རེད་མ་གཏོགས་དེ་མ་བྱས་ན་དེ་ནི་ཟས་ཁམ་རེ་རེ་ལ་ཉེས་བྱས་རེ་རེ་གཅིག་ཡོད་རེད། སྦོམ་པོ་རེ་རེ་གཅིག་ཡོད་རེད། འོང་ཡ། འདི་རུ་ཟེར་ད་ལག་མཆོད་བྱེད་པ་གྲུབ་ཆེན་དྲིལ་བུ་པའི་དགོངས་པ་ཡིན་པས། དེ་ཡི་ཚུལ་ནི། ལག་པ་གཡས་པའི་མཐེབ་མཛུབ་ཀྱིས་ད་ལག་མཆོད་པ་འདི་དུས་བཤད་ན། ནང་མཆོད་བླངས་ལ། ལག་པ་གཡས་པའི་མཐེབ་མཛུབ་ནང་མཆོད་བླངས། གཡོན་པའི་ལག་པ་ལ་དེ་ནས་བསང་གཏོར་བྱས། དེ་ནས་ལག་པ་གཡོན་པའི་སེན་མོ་ལྔ་ལ་མེ་ཏོག་བཞག་པའམ་ཡང་ན་ནང་མཆོད་ཀྱི་མཐིལ་བྱས། ཨ་ཡ། བྱས་ལ། ལག་པ་གཡོན་པའི་སེན་མོ་རྣམས་སྔགས་ཀྱི་མེ་ལོང་ལྟར་ལ་ཟླ་གདན་ཟེར། སྔགས་མེ་ལོང་། སེན་མོ་རྣམས་གཞན་ལ་དེ་ནི་ནན་ཏན་རེ་རེ་བྱས། བསྡུས་པས་དེ་ནི་སེན་མོ་རྣམས་ཡང་དག་ནན་ཏན་རྣམས་བསམ་མོ་ཟེར་བ་བྱས། དེ་ནས་དེ་ནི་དེ་དྲུག་ལ་དེ་ནི་གོ་རིམ་བཞིན་དུ་རྡོ་རྗེ་སེམས་དཔའི་ངོ་བོ་ཨོཾ་ཧཱུྃ་དཀར་པོ་ཞེས་སོགས་དཔག་ཡས་གོ་ཆ་དྲུག་དང་དྲུག་ཡི་གེ་བཀོད། དེ་ནས་ལག་པ་གཡོན་པའི་མཐིལ་དུ་དེ་ནི་ཡང་སྐད་ཅིག་གིས་དེ་ནི་ཡང་པདྨ་དམར་པོ་འདབ་མ་ལྔ་པ་ཅིག་གསལ་ཐོབ། དེ་ཡི་ལྟེ་བར་རྡོ་རྗེ་ཕག་མོའི་དབང་པོ་བཾ་དམར་པོ། འདབ་མ་རྣམས་ལ་དེ་ནི་ཤར་ནས་གཡས་སྐོར་དང་དེ་ནི་རིམ་པ་བཞིན་དུ་ཧཱུྃ་ཡང་སྔོན་པོ་སོགས་ཀྱིས་དེ་ནི་ཡིད་འོང་གི་གོ་ཆ་ལྔ་བཀོད། འོ་དེ་རེད། དེ་ན་དེ་ནི་སླར་བཅད་ཀྱང་ཆོག་མ་བཅད་ཀྱང་ལ་དེ་བ་འཇུག་རེད། ལག་པའི་རྒྱབ་ཀྱིས་ཟ། རྒྱབ་ཀྱིས་རེད་བ། རྒྱབ་ཀྱི་བོང་ཁུ་ལ་གཟུགས་ནི་ཤར་བ་བཞིན། དེ་ནི་ཤར་བ་བཞིན་པོ་ཟ། བཞིན་ཟ། གོ་ཆ་12་ལྷ། འཁོར་ལོ་གསུམ་གྱི་ལྷ་ཐམས་ཅད་གསལ་བཏབ་ཟ། གོ་ཆ་12་ལ་འཁོར་ལོ་གསུམ་ཐམས་ཅད་ལག་པ་ལ་ཡོད་ཟེར་གསལ་བཏབ། དེ་ནས་དེ་ལག་པས་ས་ཡི་ཁམས་ནི་དེ་ནི་ལྟུང་བྱེད་མ། ཆུ་ཡི་ཁམས་ནི་གསོད་བྱེད་མ། མེ་ཡི་ཁམས་ནི་འགུགས་བྱེད་མ། རླུང་གི་ཁམས་ནི་གར་གྱི་དབང་ཕྱུག་མ་སྟེ། ནམ་མཁའི་ཁམས་ནི་པདྨའི་དྲ་བ་ཅན་སོགས་ངོ་བོར་མོས་ལ། ཨོཾ་ཧ་ཞེས་སོགས་ནས་དེ་ནི་ཕཊ་ཕཊ་ཞེས་པའི་བར་གོ་ཆ་12་ཀྱི་སྔགས་དང་ལྡན་སོགས་སུ་སྔགས་དང་འབྲུ་གསུམ་བརྗོད་ཅིང་། ལག་པ་གཡོན་པས་གཡས་པ་ནས་དེ་ནི་ལག་མཆོད་བསྣམས་ནས་དེ་ནི་ལག་པ་གཡོན་པས་ས་བོན་གྱི་ཡི་གེ་རྣམས་དང་ཕྱི་ནང་གྱེན་དུ་བྱུག་ལ་ལག་པ་དེ་དཔའ་བོ་དང་དཔའ་མོའི་རྣལ་འབྱོར་མ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་མོས། བྱིན་གྱིས་བརླབས་པའི་འཁོར་ལོ། འཁོར་ལོ་གསུམ་གྱི་ལྷ་ཡི་ངོ་བོར་མོས་ནས། དེ་ནས་མཆོད་པ་ནི་ཟ། ད་མཆོད་པར་ཁ་བའི་ཁ་བ་དང་རྫས་ཡོད་ར་ཐུབ་པ། ཁ་བ་དང་རྫས་ཐུབ་པ་དང་དེ་འདྲ་ཞུ་དེ་ཚོ་ཡིན་ན་གང་པོ་ཞུ་དེ་ཚོ་དེ་ལག་པའི་གཡོན་པའི་སྟེང་དུ་བཞག་ལ། ཨོཾ་ཨཱཿཧཱུྃ་ཞེས་དང་ཡང་ཡབ་ཡུམ་གྱི་རྐང་རྗེས་ཀྱི་སྔགས་འདོན་བཞིན་གཡོན་དང་གཡས་སུ་དེ་ནས་བསྐོར་ཏེ། ཡབ་ཡུམ་གྱི་དེ་ནས་གོ་ཆ་ལ་འབུལ། གོ་ཆ་ལ་འབུལ། ཡང་འབྲུ་གསུམ་བརྗོད་ནས་རྐང་རྗེས་ཀྱི་རྐང་རྗེས་ཚར་གཅིག་བསྟན་ནས། བསྟན། དེ་ནས་གཡོན་ནས་གཡས་སུ་བསྐོར་ཏེ་དེ་ནས་འཁོར་ལོ་ངོ་ཡོད། འཁོར་ལོ་འཁོར་ལོའི་ལྷ་དང་འབུལ། དེ་བཞིན་དུ་ཤར་དང་མར་ཤར་དང་ཟན་སོགས་དང་། ནང་མཆོད་དེ་རློན་པ་དེ་འབུལ་ཚར་སོང་ད། བཅུད་ཟ་ཡ་ཡིན་ན་ཤ་དང་ཟན་སོགས་གོང་བུའི་རྣམ་པ་རྫས་རྣམས་ཀྱང་། ལག་པ་གཡས་པས་གཡོན་པའི་སྟེང་དུ་བཞག་ལ་ཟེར། ལག་པ་གཡས་པས་གཡོན་པའི་སྟེང་དུ་བཞག་གཡོན་པ་གཡས་སྐོར་དུ་བསྐོར་ཏེ་དེ་ནི་འབྲུ་གསུམ་རྐང་རྗེས་ཀྱི་སྔགས་འདོན་པ་བརྗོད་ལ། དེ་ནི་གོ་ཆ་ལྷ་དང་། ཡང་ཚུལ་དེ་ལྟར་བྱས་ནས་འཁོར་ལོའི་ངོ་བོའི་ལྷ་རྣམས་ལ་ཕུལ། འདི་འབྲུ་གསུམ་མང་དུ་མ་འབྲུ་གསུམ་དང་རྐང་རྗེས་ཀྱིས་བསྟོད། ཡང་རྐང་རྗེས་ཨོཾ་ཨཱཿཧཱུྃ་དང་རྐང་རྗེས་ཀྱིས་བསྟོད་པས་བརྗོད་པ་དང་། རྫས་དང་གོང་བུ་རྫས་གཉིས་ཡོད་ར། རྫས་གཉིས་ལ་ཐ་ན་ཚར་གཉིས་རེའམ་བརྗོད་དགོས། ས་ཐ་གཉིས། དེ་ནས་ཨོཾ་ཨཱཿཧཱུྃ་ཞེས་སོགས། དེ་ནས་གོ་ཆའི་སྔགས་ལ་འབྲུ་གསུམ་བཏགས་པ་དང་ན་ཨོཾ་ཨཱཿཧཱུྃ་རེ་རེ་ཟེར་ཏེ་ཞེས་པ། ཧཱུྃ་སཾ་བཾ་ཧོཿ་བཾ་ཞེས་པའི་བར་བརྗོད་པས་དེ་ནས་ནང་མཆོད་འབུལ། ད་ཨོཾ་ཨརྒྷཾ་ཟེར་མཆོད་པ་ཅིག་ཕུལ། ཨརྒྷཾ་ཞེས་སོགས་ཀྱིས་ཕྱི་ནས་ཉེར་སྤྱོད་རྣམས་ཧཱུྃ་ཡིག་ཐུན་མོང་གིས་ཕུལ་ནས། པའི་དང་པོ་ཕུལ། རོལ་མོ་དང་། རོལ་མོ་16། རོལ་མོ་16་གམ་རོལ་མོ་དྲུག་རོལ་མོ་དྲུག་ཟེར་ཏེ་ཨོཾ་ཨཱཿཧཱུྃ་ཨ་འདུ་ཤེས་ཟེར་མཁན་དེ་རེད་བ། རོལ་མོ་16་ཨོཾ་མ་ཏི་ཏི་ཧཱུྃ་ཧཱུྃ་ཟེར་མཁན་དེ་རེད་བ། བདག་བསྐྱེད་ནང་བསྡུས་པ་དེ་ལ་ངོ་རོལ་མོ་དྲུག་རེད། རོལ་མོ་16་དེ་བསྡུས་ན་དྲུག་ན་རེད་ཟེར་ཡིན་པ། ཨོཾ་མ་ཏི་ཏི་ཧཱུྃ་མ་ཏི་ཧཱུྃ་ཧཱུྃ་མ་ཏི་ལ་ཤི་ཧཱུྃ་མ་ཏི་ཟེར་ཡ་དེ་རྣལ་འབྱོར་མ་ལ་ཡོད་རེད་བ། རོལ་མོ་16་ཨོཾ་མ་ཏི་ཧཱུྃ་མ་ཏི་ཧཱུྃ་ཧཱུྃ་ཟེར་དེ་རོལ་མོ་16། རྐང་པ་རྐང་རྗེས་ཀྱིས་བསྟོད་ཟེར་ད་རེད། དེ་ལྷག་ཆད་ལྷག་ཆད་ཀྱི་གཞུག་གུ་ཨོཾ་བཾ་ཞེས་ཡ་ཤ་དང་མེ་ཏོག་གསལ་དུ་དྲངས་ཏེ། སོགས་ཧེ་རུ་ཀ་ཡ་བརྗོད། སྐབས་གང་ཡིན་གྱི་འདོད་དོན་ལ་གསོལ་བ་བཏབ་པས་གསོལ་བ་ཤུགས་དྲག་ཏུ་ལ། དེ་ནས་ལག་པ་གཡོན་པ་ལ་གོས་པའི་རྫས་རྣམས། ད་རྫས་ཡོད་ར། རྫས་ལག་པ་གཡོན་པ་ལ་གོས་པའི་རྫས་རྣམས་བསྡུས་ཏེ། གཡོན་པའི་ཆུ་སྲིན་གྱིས་བླངས་ཏེ་བཟུང་སྟེ། ཨོཾ་ཧཱུྃ་ཨཱཿ་ཨོཾ་ཟེར་ཏེ་འུ་ཚོ་དབང་གནང་བ་ནང་བཞིན་བརྗོད་ཅིང་རིམ་པ་བཞིན་དུ་སྙིང་ག་ལ་གཏད་དེ་ཐིག་ལེ་བྱས། གཅིག་གང་བཞག་མགོ་བོ་ལ་བཞག་ཤོག་ཟེར་ཏེ་ལག་པ་ལ་མགོ་བཞག་སྟེ་གཏད་དེ། དེ་ནས་ལག་པ་གཉིས་པ་ལག་པ་གཉིས་པད་སྐོར་དུ་ཕྱག་རྒྱ་བྱས། ལག་པ་པད་སྐོར་ཕྱག་རྒྱ་བྱས་མགོ་ལ་བྱུག་དགོས་ཏེ་མགོ་ལ་གཏད་དེ་བྱུག་ཟེར་དགོས་ཡ། མགོ་ལ་བཞག་ནས་དེ་ནས་ལག་པས་ལྷ་རྣམས་སུ་དེ་ནས་མར་སྤྱི་བོ་ནས་མར་ཞུགས་ནས་རང་གི་སྙིང་ག་ལ་ཐིམ་སོང་བསམ་ནས་ལག་པ་ལ་ལྷ་བཀའ་ཡ་དེ་མགོ་ལ་བྱས་ཐིམ་པས་བསམ་ཞིང་། དེ་ལྟར་བྱིན་གྱིས་བརླབས་པར་རང་གི་ལུས་ཀྱི་ལྷ་རྣམས། ད་རང་གི་ལུས་ཀྱི་ལྷ་རྣམས་དེ་བས་མཚོན་ཞིང་ཤིན་ཏུ་དེ་ནི་གསལ་བར་འགྱུར་མོད། ད་ལག་པའི་ལྷ་དེ་ཚོ་ལུས་ལ་མར་ཐིམ་ནས། ལག་པ་མཆོད་པའི་རྫས་རྣམས་ནི། ལག་པ་མཆོད་པའི་རྫས་ལྷག་མ་ཡོད་ར། ལྷག་མ་ནི་ཁྱེད་རང་གིས་ཟོས། དེ་ནི་ལྷག་མ་དེ་ནི་རང་གིས་ཟོས་སོང་བ་ཅི་རེད་ད། དེ་ནས་ཁྱེད་གཞན་སྣོད་གཞན་དུ་བཞག་ནས་དེ་བྱིན་རླབས་བྱས་མི་གཞན་ལ་བ་སྤྲད་ཆོག་ཡ་རེད། བཞག་ཆོག་ཟེར། ལག་པ་འགུལ་བའི་རྫས་ལྷག་མ་རྣམས་ ལག་པའི་ག་ཚོད་ཕན་ཚུན་གཉིས་ནས་ད་དེ་ལ་ཡང་དགོས་ཡ་དེ་ཕན་ཚུན་གཉིས་ནས་རང་གི་གདོང་དང་ཡན་ལག་རྣམས་ལ་བྱུགས་ནས་བསྲུང་བའི་མཆོག་ཏུ་འགྱུར་རོ། ད་ལག་པ་ལ་དགོས་ཡ་དེ་ཡོད་དེ་རེད། ད་དེ་ལག་མཆོད་གསུངས་ཏེ། ལག་མཆོད་ཁྲིད་དངོས་གནས་དྲང་གནས་ལག་ཁྲིད་ཞེས་བྱེད་ཡ་ཡོད་རེད། ང་ཚོ་ལག་མཆོད་སྐྱབས་རྗེ་ཚད་མེད་རིན་པོ་ཆེ་ལག་ཁྲིད་ཅིག་བྱེད་པ་རེད། དེ་དུས་ང་ཚོ་རྒྱ་ཚོ་དམ་པ་ཟ་ཞིང་དེ་བྱེད་དགོས་རེད། ཨ་དེ་ཅི་མ་རེད། ཨ་དེ་ད་ལྟ་མ་དགོས་དེ་ཁྲིད་ཐོག་ད་རེད་ད་ཞེས་གསུངས། དེ་ནས་དེ་ནས་ཕུད་ཀྱི་ད་ཕུད་དེ་ལག་མཆོད་བྱས་ཚར་བ་ད་ཕུད་དེ་ག་རེ་ལྷ་མོ་དང་དཔའ་བོ་མཁའ་འགྲོ་དང་རྣལ་འབྱོར་མ་རྣམས་མཆོད་ནས་ཆོ་ག་ཐམས་ཅད་རང་བཞིན་གྱིས་གྲུབ་པའི་སྟོང་པར་མཉམ་པ་ཉིད་དུ་སྣང་བས་དེ་ནས་སྟོང་ཉིད་ཀྱི་ང་རྒྱལ་གྱི་སྔོན་དུ་བཏང་ནས། གཏོང་འགྲོ་བ། དེ་ནས་ཨོཾ་ཡུངས་ཀར་ཤིན་ཏུ་ཚ་བ་དང་ཡུངས་ཀར་ཤིན་ཏུ་ཧཱུྃ་ཞེས་བརྗོད་ལ། ལྕེ་རྡོ་རྗེ་རྩེ་གཅིག་པའི་རྣམ་པ་ད་རང་གི་མ་ཟ་དེ་རྣམ་པ་ཅན་ཅན་ལ། ཧཱུྃ་ཡིག་དཀར་པོ་ཞེས་བཤད་ནས་རྡོ་རྗེ་རྩེ་གསུམ་པ་དཀར་པོ་ནས་འབྲས་དང་ཁུ་བའི་རྡོ་རྗེ་འོད་ཟེར་གྱི་སྦུ་གུས་དྲངས་ཏེ་ད་ལག་མཆོད་ཞེས་ཕུལ་ཚར་ར་ད་ལས། དེ་ལག་མཆོད་རྒྱས་པ་ཅིག་ཕུལ་ཐུབ་ཀྱི་བྱེད་དགོས་པ་བྱེད་ཐུབ་ཀྱི་མ་རེད། ད་ཨོཾ་ཨཱཿཧཱུྃ་ཧ་རི་ཟེར་བརྡ་དོན་བྱིན་རླབས་བྱས། དེ་རང་གི་ལྕེ་རྡོ་རྗེ་བྱིན་གྱིས་བརླབས་ནས་རང་རང་གི་ལྷ་ལ་གནས་པའི་དེ་ལ་བདུད་རྩི་ཟབ་མོ་ཐོབ་ད་ཡ་དེ་ནི་ནུས་པ་ལ་ལྷ་བདེ་ཆེན་གྱི་འཁོར་ལོ་གསལ་ལྟར་ཕུལ་བ་ཡིན་བསམ་ནས་བཞེས་ནས་འགྲིག་གི་རེད། བདེ་ཆེན་གྱི་འཁོར་ལོའི་ལྷ་རྣམས་འགྲོ་བ་དེ་ནི་ཕུལ་བས། ཚིམ་ཞིང་མཉེས་པར་བསམ་ལ་བཟའ་བཏུང་ལ་ལོངས་སྤྱོད་པར་བྱའོ། དེ་ལྟ་བུའི་ལག་མཆོད་འདི་ནི་འཁོར་ལོ་བདེ་མཆོག་གི་རྩ་བཤད་ཀྱི་རྒྱུད། རྒྱུད་ཕལ་ཆེར་བ་ལས་སྔགས་པ་ཤིན་ཏུ་མང་སྟེ། མྱུར་དུ་ཚོགས་རྫོགས་པ་དང་། དཔའ་བོ་དང་མཁའ་འགྲོ་མ་རྣམས་ཀྱིས་མྱུར་བར་རྒྱུད་བྱིན་གྱིས་བརླབ་བོ། ལག་མཆོད་བྱེད་དོ་ནི་གཞན་ཡང་དད་ཟས་སོགས་དཀར་གྱི་ཕུང་པོ་རི་རབ་ཙམ་ལ་ཡང་ལོངས་སྤྱོད་ཀྱང་སྤྱོད་ནུས་པ་དང་། དབུལ་བ་སེལ་ཞིང་ད་ལྟ་དཀར་ལོངས་སྤྱོད་ཕུང་པོ་རི་རབ་ཙམ་ལ་ལོངས་སྤྱོད་ནུས་པ་དེ་ཚོགས་རྫོགས་ནུས་ཀྱི་རེད་མ་གཏོགས་བུ་ལོན་འགྲོ་གི་མ་རེད། དབུལ་བ་སེལ་ཞིང་། ལོངས་སྤྱོད་རྒྱ་ཆེན་པོ་འཕེལ་བ་དང་། ཅི་བསམ་པ་ཐམས་ཅད་བདེ་བླག་ཏུ་འགྲུབ་པ་སོགས་ད། སྒྲུབ་ཚུལ་བཏང་ནས་ང་ཚོ་གཏོང་དགོས་རོགས། སྒྲུབ་ཚུལ་བཏང་བ་ན་སྒྲུབ་ཚུལ་བཏང་ཡ་ལྷག་དེ་རེད་ཡོད་ད། ད་ལོངས་སྤྱོད་པའི་དེ་འདྲ་དེ་ཡིན་ད། མཐའ་ཡས་པ་གསུངས་སོ། དེ་ཡི་ཕྱིར་དུས་རྒྱུན་དུ་ཟེར་ད། དུས་རྒྱུན་དུའམ། དུས་ཆེན་ཁྱད་པར་ཅན་ཟླ་བ་རེ་རེ་བཞིན་གྱི་ཡར་ངོ་མར་ངོའི་ཚེས་10ནས་ཚེས་10ན་སམ། ཁྱད་པར་དུ་རྒྱལ་ཟླ་བ། རྒྱལ་ཟླ་བ་ཡར་ངོ་ཚེས་10དེ་དེ་ནི་བདེ་མཆོག་གི་དུས་ཆེན་རེད་བ། དུས་ཚོད་ལ་ལག་མཆོད་རེ་བྱེད་ཐུབ་ན་ཡག་པོ་རེད་ཟེར་བ་རེད། དུས་རྒྱུན་དུ་བྱེད་ཐུབ་ན་ཨ་ཅང་ཅང་དེ་མ་ཐུབ་ན། རྒྱལ་གྱི་ཟླ་བའི་ཡར་མར་གྱི་ཚེས་10ནང་ལ་མཆོད་པ་དེ་ལྟ་བུའི་བརྩོན་པ་བྱས་ན་སྐྱེ་བ་ཐམས་ཅད་དུ་དེ་ནི་དཔལ་ཧེ་རུ་ཀའི་བཀའ་དང་། རྗེ་བཙུན་རྡོ་རྗེ་རྣལ་འབྱོར་མས། དེ་ནི་རྗེས་སུ་འཛིན་པའི་མཐར་ཐུག་ཏུ་བྱེད་པ་རྗེ་བདག་ཉིད་ཆེན་པོས་གསུངས་སོ། ད་རྗེ་བདག་ཉིད་ཆེན་པོས་ཚང་མ་བཞག་གི་ཡོད་མ་རེད་བ། དེ་རེད། ད་ང་རང་ཚོ་ཚེས་10ཁྱད་པར་བ་དེ་རེད། རྒྱལ་ཟླ་བ་ཟེར་མཁན་དེ་བདེ་མཆོག་གི་དཔལ་དུས་ཆེན་ཁྱད་པར་ཅན་ཡིན་གསུངས་རེད། ད་དེ་ལ་ངེས་པར་དུ་དེ་ནི་ང་རང་ཚོ་ཚོགས་ཏུ་ངེས་པར་ཕུལ་དགོས་རེད། བདག་འཇུག་དེ་ལེན་མ་ཐུབ་ནས། རྒྱལ་ཟླ་བ་ཡར་ངོ་མར་ངོ་ནི་མར་ངོ་དེ་ལ་རྣལ་འབྱོར་མ་ཚུད། ཡར་ངོ་དེ་ལ་དེ་རེད། རྒྱལ་ཟླ་བ་ག་འདྲ་ཟེར་མར་ངོ་སྔོན་འགྲོ་བརྩི་དགོས་རེད། ཟླ་བ་10པ་རེད་བ། ཟླ་བ་11པ། ཟླ་བ་11པའི་མ་25ལ་བརྩི་དགོས་རེད། 25ལ་རྣལ་འབྱོར་མ་རེད། ད་དེ་ནས་ཟླ་བ་11པ་12པ་རེད་འགྲོ་གི་ར། 12པ་རེད་བ། རེད་བ། ཟླ་བ་11པ། ཟླ་བ་12པའི་ཚེས་10ལ་བདེ་མཆོག་རེད་འགྲོ་གི་རེད། བདེ་མཆོག་ཡོད་ཀྱི་དུས་ཆེན་རེད། བ་དེ་ངེས་ངེས་ཏག་ཏག་བྱས། ཡར་ངོ་སྔོན་འགྲོ་བརྩི་དགོས་རེད། བ་དེ་ལ་དེ་ནས་མར་ངོ་ལ་བདེ་མཆོག་གི་ཀ་ས་འཁོར་ལོ་རྣལ་འབྱོར་མ་གི་བདག་འཇུག་ལེན་ནས་མར་ངོ་ཚེས་10ཚོ་ལ་ཡར་ངོ་ཚེས་10ཚོ་ལ་ཀ་ས་ལ་འོ་དེ་ལ་ཀ་ས་བདེ་མཆོག་ལུས་དཀྱིལ། དེ་ནས་བདེ་མཆོག་དེ་ལེན་ཐུབ། དེ་ལས་བདག་འཇུག་ལེན་མ་ཐུབ་ན་ཡང་དེ་ནས་ཚོགས་དེ་ངེས་པར་དུ་ཕུལ་དགོས། ཚོགས་གང་ཐུབ་ཐུབ་བྱས་པ་ཅིག་ཕུལ་ཐུབ་ན་ཡག་པོ་ཡོད་རེད་མ་ཡ། ནང་རྗེ་ཚེས་10ཚོགས་ཕུལ་དགོས་རང་ང་རང་ཚོ་གྲྭ་ཚང་ཕུལ་དགོས་ཡོད་རེད། དེ་ཁ་མཆོད་ཀྱི་དེ་རེད། དེ་ཕུལ་ཡག་ག་རེ་ཡོད་ཟེར། སྐྱེ་བ་ནས་ཚེ་རབས་ཐམས་ཅད་དཔལ་འཁོར་ལོ་བདེ་མཆོག་གི་རྗེས་སུ་བཟུང་ནས། ད་ཚེ་འདི་ལས་ང་རང་ཚོ་རྟོགས་པ་སྐྱེ་ཡག་ད་ཁག་པོ་རེད་བ། ད་ས་ཡིན་ས་དང་ཡིན་ས་ཡིན་ནས་ང་རང་ཚོ་ལས་དང་པོ་ཡིན་ན་རྟོགས་པ་སྔོན་སོང་ཡིན་ན་བཤད་མི་དགོས་བྱས་རེད་བ། དེ་རེད། དེ་ཡིན་ཙང་དེ་ཡི་ཐབས་སུ་ཆོས་སྟོན་པ་རེད། གཞན་ཡང་དེ་ནི་གཞི་ཁྱད་པར་ཅན་ལ་ནི་ཟ་འདི་འདུག་བ། བཞུགས་པའི་རྣལ་འབྱོར་ཕོ་མོ་སོགས་དང་བུད་མེད་གཞན་ཡང་གང་ཡང་རུང་བ་དེ་མཐོང་བ་དང་། དངོས་སམ་ཡིད་ཀྱིས་དེ་ནི་དབུས་ནས་བསྐོར་བ་བྱས་ཤིང་ཕྱག་བྱས་ཏེ་གསོལ་བ་འདེབས་པ་ནི་གལ་ཆེ་ཟེར། ད་ང་རང་ཚོ་བུད་མེད་མཐོང་ཚད་གང་ག་དཔལ་འཁོར་ལོ་སྡོམ་བདེ་མཆོག་གི་བཀའ་དང་བདེ་མཆོག་རྡོ་རྗེ་རྣལ་འབྱོར་མ་མཁའ་འགྲོ་མ་ལ་དགོངས་ནས། དེ་ནས་ཡིད་ཀྱིས་བསྐོར་བ་བྱས། ཡིད་ཀྱིས་ཕྱག་འཚལ་དགོས་ཀྱི་ཡོད་ཟེར་བས་ད། རེད་བ། བུད་མེད་ལ་སྤྱན་ལྟ་ནས་མི་དགོས་མ་རེད། བུད་མེད་འདི་ཚོ་ཟེར་ན། དེ་དངོས་སུ་དེ་ནས་ཕྱག་འཚལ་བ་བྱས་ན་ངོ་སོ་རབ་ཏུ་བྱུང་བ་ཡིན་ད་ནི་དེ་བྱས་འཚལ་མི་ཆོག་རེད། དེ་ལ་དེ་ནི་ག་ས་འདི་ཡོད། མགོན་པོ་ཀླུ་སྒྲུབ་ཀྱིས་དེ་ནས་ག་ས་ཙནྡྲ་གོ་མི་གདན་འདྲེན་ཞུས་དུས་ལོ་རྒྱུས་ཡོད། ཙནྡྲ་གོ་མི་དེ་ནི་ག་ས་དགེ་སློང་མ་རེད། འཁྱམ་པོ་རེད། ཨོ་ལེ། དགེ་བསྙེན་གྱི་སྡོམ་པ་མ་ཐོབ་ཡོད་མ་རེད། དཔལ་ལྡན་ཟླ་བ་གྲགས་པ་དགེ་སློང་རེད་བ། དེ་ན་ཨོ་དེ་ཙང་དེ་མཁས་པ་ཞེ་དྲག་ཡིན་ཙང་དེ་ནི་དེ་ཕེབས་པ་རེད། དེ་ལོ་རྒྱུས་བཤད་ཡོད། དེ་དེ་གི་དེ་བྱུང་སོང་ད། ཨའོ་ཙནྡྲ་གོ་མི་མིང་དེ་དེ་འདྲ་ཅིག་སླེབས་སོང་ཟེར་མ་ཅིག་ག་བཏང་བ་རེད། དེ་ཁྱོད་ག་རེ་ཤེས་ཟེར། ཁོ་ལ་དེ་དྲིས་རེད། ང་མདོ་ཤེས་ཀྱི་ཡོད་པས་ཟེར། ང་མདོ་ཞེ་དྲག་ཤེས་མེད་ཡང་མདོ་སྡུད་པ་ཤེས་ཀྱི་ཡོད་ཟེར་རེད། དེ་ནས་དེ་ནས་ཧང་ག་རེ་ཤེས་ཟེར། འདྲ་མེད་ཚུལ་ཆེན་ཤེས་ཀྱི་ཡོད་ཟེར་རེད། དེ་ནས་སྒྲ་གི་སྙན་ངག་གི་སྒྲ་ཙནྡྲ་ཀོ་པ་ལ་ཟེར་གྱི་ཡོད་དེ་ཤེས་ཀྱི་ཡོད་ཟེར། དེ་ནས་མི་ཡ་ཨའོ་དེ་གི་དེ་འདྲ་ཟེར་གྱི་འདུག་དེ་ནས་མགོན་པོ་ཀླུ་སྒྲུབ་ཡོད་ཤོར་ཏེ། ཨའོ་ད་དེ་ཙནྡྲ་གོ་མི་ཡིན་གྱི་རེད། ཨོ། འདྲ་བའི་ཚུལ་ཆེན་ཤེས་ཟེར་ནས་ཧང་ཐམས་ཅད་རྒྱུད་སྡེ་འཇོག་གང་ག་ཤེས་ཚར་རེད། དེ་མདོ་སྡུད་པ་ཤེས་ནི་པའི་ཕར་ཕྱིན་ཡོངས་རྫོགས་ཤེས་ཚར་རེད། མདོ་ཡོངས་རྫོགས། ཨ་དེ་མཁས་པའི་ཆེན་པོ་ཞིག་གསུངས་ཀྱི་རེད་དེ། ཁོ་རང་མིང་ག་རེ་བཏགས་འདུག་ཟེར་དྲིས་སོང་ཟེར། དེ་ཙནྡྲ་གོ་མི་གསུངས་དེ་རེད། མི་ཚོ་ཁ་ཤས་ཙནྡྲ་གོ་མི་ཟེར་གྱི་ཡོད་ཟེར་གྱི་རེད། ཨ་ལས་མ་དེ་ང་ཚོ་ཕེབས་བསུ་བྱེད་ཀྱི་ཡིན། ཕར་ཕེབས་རོགས་བྱེད། ངས་ཕེབས་བསུ་བྱེད་ཀྱི་ཡིན་ཟེར། དེ་ནས་ཤིང་རྟ་ཞིག་གསེར་གྱི་ཤིང་རྟ་འཁོར་ལོ་ཚོ་དེ་ལ་འཇམ་དབྱངས་སྐུ་ཞིག་བཞག་དེ་ནས་ཚུར་གདན་འདྲེན་ཞུས་པ་རེད། ཡང་དགེ་སློང་གི་ཡང་བྱམས་པ་གདན་འདྲེན་ཞུས་ནས་ཡང་འདུལ་བ་ལ་བསྟན་ནས་གོ་ར་དེ་འཇམ་དབྱངས་སྐུ་གདན་འདྲེན་ཞུས་ཡོད་འདུག་ཟེར་མིང་མཐོང་ཡ་ལ་དངོས་སུ་དེ་ཚོ་ཙནྡྲ་གོ་མི་གདན་འདྲེན་ཞུས་ཡོད་རེད། འོ་དེ་ནང་བཞིན་བྱེད་དགོས་གསུངས་ཡོད་རེད། བྱས་ཙང་དེ་ནི་དེ་བྱས་ཡོད། ཙནྡྲ་གོ་མི་རྗེ་བཙུན་འཇམ་དབྱངས་ལ་མཇལ་ཞེན་ནས་བས་དེ་ལས་ང་ཚོ་བསྟོད་པ་ཤོ་ལོ་ཀ་ག་ཚོད་རེད་ནི་ཞིག་སོང་བ་རེད། འདུལ་བའི་ཚེ་རྐང་པ་གཡས་པ་སྔོན་དུ་འཇུག་ཟེར། ང་ཚོ་འདུལ་ནས་འདུལ་བ་སོགས་དབེན་པའི་ཀུན་སྤྱོད་ལ་བརྩོན་དགོས། དབེན་པའི་ཀུན་སྤྱོད་ལ་བརྩོན་ནས་ག་རེ་ཡོད་རེད་ཟེར་ན། ཨོ། ཞེས་རྒྱ་གར་གྱི་གནས་ཆེན་དེ་ཚོ་ནང་དཔའ་བོ་འཇིག་རྟེན་པ་དང་འཇིག་རྟེན་པའི་འདས་པའི་མཁའ་འགྲོ་མཁའ་འགྲོ་མ་དེ་ཚོ་གི། ཁོ་རང་ཚོའི་རྣལ་འབྱོར་མ་རིགས་ཡིན་རང་སངས་རྒྱས་རྒྱང་རིང་པོ་ནས་གསལ་བོ་བྱས་བར་ཆད་མེད་པར་དངོས་གྲུབ་སྒྲུབ་ཀྱི་ཡོད་རེད་ཟེར། དཔེར་ན་ང་ཚོས་བཤད་རོགས་དཔེ། འདི་ནས་དཔེར་ན་ང་རང་ཚོ་བལ་ཡུལ་གྱི་པ་ཅིག་སླེབས་དགོས་སོང་ན་ཨ་མདོ་ཡིན་ན་འདི་ཨ་མདོ་རེད་བཞག་ཟེར།